ཤོག། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་གཏན་དུ་བདེ་བ་ཐོབ་བྱ་བླ་ན་མེད་པར་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་ས་ལ་འགོད་པར་བྱའོ་སྙམ་པའི་ཐུགས་ཀྱིས་བྱང་ཆུབ་ཀྱི་སེམས་ཀྱིས་གཙིགས་སུ་ཟིན་པའི་སྒོ་ནས་གསན་པར་འཚལ། དེ་ཡང་གང་གསན་པར་བྱ་བའི་ཆོས་ནི། དམ་པའི་ཆོས་དགོངས་པ་གཅིག་པ་ད་འདི་ཉིད་རེད། ད་འདིའི་སྐབས་སུ་བབ་པ་ལ་དེ་ནི་དམ་པའི་ཆོས་དགོངས་པ་གཅིག་པ་འདི་གསུངས་པ་པོ་དེ་ནི་ཁམས་གསུམ་ཆོས་ཀྱི་རྒྱལ་པོ་དེ་ནི་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོའི་ད་རྣམ་ཐར་ད་མ་ཅིག་ཏོག་ཙམ་ཅིག་ཞུས་ན་བསམ། དེ་ནས་དེ་མ་ཞུ་ཡ་རེད། ཨུ་རྒྱན་མཁའ་འགྲོའི་ཕེབས་བསུ་རྟེན་འབྲེལ་གྱི་བརྟན་བཞུགས་གྱུར་པའི་མཁའ་འགྲོའི་སྙིང་པོ་ཕུལ། དགུང་ལོ་49རུ་གཉོས་ཆེན་དབུ་མཛད་པའི་2700རི་སྟེང་གཉིས་པ་གཙང་། གཉོས་མགར་ཆོས་གསུམ་ཙ་རིར་གཏོང་གནང་གི་གནས་སྒོ་ཕྱེ་བའི་ངོ་མཚར་ཡོངས་ལ་གྲགས། ཚོགས་པ་རྒྱ་མཚོ་ལྟ་བུ་སྐྱོང་བ་ལ། མ་འགྲོ་ཀླུ་རྒྱལ་གུས་པས་འདུད་གང་ལྟར། གསོལ་བ་འདེབས་སོ་འགྲོ་དོན་ཐར་པར་ཤོག། ད་ནི་འདི་འདྲས་ཅིག་བྱུང་ཡོད་ས་རེད། དེ་ནི་སྐབས་དེ་དུས་ད་དེ་ནི་ཀརྨ་པ་དུས་གསུམ་མཁྱེན་པ་ཡིན་པ་རེད། གཅིག་ད་དེ་ནང་བཞིན་གྱི་དེ་ནི་བླ་མ་དེ་ནང་བཞིན་གྱི་ད་བླ་མ་གཅིག་ད་ཅེས་ཨ་ནི་ཁོང་རྣམ་པ་ལ་ཡ་སྐབས་དེ་དུས་ཨུ་རྒྱན་མཁའ་འགྲོའི་གནས་ནས་དེ་འདྲས་དེ་མཁའ་འགྲོའི་བསུ་བ་དེ་འདྲས་བྱུང་ཡོད་པ་འདྲ། ད་དེ་འདྲས་ཡིན་དུས་ཨ་ནི་དེའི་སྐབས་ལ་ཡ་ཨ་ནི་འཇིག་རྟེན་མགོན་པོས་ད་མཁའ་འགྲོའི་ཨ་ནི་བསུ་བ་དེ་ལ་ཡ་ཨ་ནི་སྐབས་དེ་དུས་དེ་ནི་རྟེན་འབྲེལ་གྱི་གནད་ཀྱིས་དེ་ནི་འཇིག་རྟེན་མགོན་པོ་དེ་ནི་པའི་ཡི་དམ་གྱི་སྐུར་བཞེངས། ཨ་ནི་སྐུར་བཞེངས་པའི་ཐོག་ནས་ད་དེའི་མཁའ་འགྲོ་དེ་གའི་བསུ་བའི་ཚིག་དེ་གའི་ཐམས་ཅད་དེ་ནི་བརྟན་བཞུགས་ཀྱི་ཚིག་ལ་བསྒྱུར་ནས། ཨ་ནི་དེ་ཡིན་དུས་དེ་ནི་འཇིག་རྟེན་མགོན་པོ་ད་མཁའ་འགྲོའི་བསུ་བ་དེ་ལ་བྱས་ནས་དེ་ནི་ཞིང་ཁམས་གཞན་དུ་གཤེགས་མི་དགོས་པ། ཨ་ནི་སླར་ཡང་དེ་ནི་གདུལ་བྱ་རྣམས་ལ་ཆོས་ཀྱི་འཁོར་ལོ་བསྐོར་ཐུབ་པ། ད་དེ་འདྲས་ཀྱི་རྟེན་འབྲེལ་གྱི་གནད་འགག་ལ་དབང་བསྒྱུར་ཐུབ་པ། དེ་འདྲས་ཅིག་བྱུང་ཡོད་ས་རེད། དེའི་བྱས་དེ་ནི་ད་འཇིག་རྟེན་མགོན་པོ་ད་འདི་རིག་པ་ཐེངས་ད་ནི་དང་པོ་འདི་བཏང་ཚར་བའི་རྗེས་ལ་དེ་ནི་སྐབས་དེ་དུས་འཇིག་རྟེན་མགོན་པོ་ད་དགུང་ལོ་49ལ་ཕེབས་ཀྱི་ཡོད་ས་རེད། ཨ་ནི་གཉོས་ཆེན་པོ་རྒྱལ་བ་ལྷ་ནང་པས་དབུས་མཛད་པའི་དེ་ནི་སློབ་མ་ཡང་ཁག་ཅིག་ཨ་ནི་གནས་གསུམ་ལ་ཡང་རིག་པ་ཁྱོན་བསྡོམས་པས་ཨ་ནི་2700ཐམ་པ་བཏང་བྱས་ནས་ཨ་ནི་དེ་འདྲས་ཀྱི་རིག་པ་ཐེངས་གཉིས་པ་དེ་དེ་ནི་བཏང་གནང་བ་དེ་འདྲས་ཅིག་ཡིན་པ་འདྲ། ཨ་ནི་ད་ག་ནང་བཞིན་གྱི་སྐབས་དེ་དུས་དེ་ནི་གཉོས་རྒྱལ་བ་ལྷ་ནང་པ་དེ་ནི་མགར་ཆོས་སྡིངས་པ། དེ་ནི་ཆོས་འཁོར་བ་ད་དེ་གས་དེ་ཨ་ནི་ཙ་རི་ལ་བཏང་གནང་མཛད་ནས་ཨ་ནི་སྐབས་དེ་དུས་ད་ཙ་རིའི་གནས་སྒོ་དེ་ཕྱེ་གནང་པ་ཡིན་པ་རེད། དེ་ཡིན་དུས་གནས་སྒོ་ཕྱེ་བའི་དེ་ནི་ངོ་མཚར་དེ་ཡོངས་ལ་གྲགས། དེ་འདྲས་ཅིག་ད་ཨ་ནི་སྐབས་དེ་དུས་འཇིག་རྟེན་གསུམ་གྱི་མགོན་པོའི་སྐབས་ལ་འཁོར་ཁྲི་ཕྲག་བྱེ་བའི་ཚོགས་པ་བསྐྱངས་ཡང་གསུངས་དུས་ཙ་ནས་དེ་ནི་དགེ་འདུན་གྱི་འདུས་ཚོགས་ཤིན་ཏུ་ཆེན་པོ་ཡོད་པ་དེ་འདྲས་ཅིག་ཡིན་པ་རེད། དེ་ཡིན་དུས་ཙ་ནས་ཨ་ནི་དེའི་སྐབས་ལ་ཡ་ཨ་ནི་ཀླུ་མལ་གྲོ་གཟི་ཅན་གྱིས་དེ་ནི་འཇིག་རྟེན་མགོན་པོ་ལ་ཡ་དེ་ནི་སྦྱིན་བདག་བྱས། ཨ་ནི་ལྷག་པར་དུ་མ་ལགས་པའི་ཀླུ་མལ་གྲོ་གཟི་ཅན་ཁོང་རང་ཉིད་ཀྱིས་ཀྱང་དེ་ནི་བའི་དངོས་སུ་འཇིག་རྟེན་གསུམ་གྱི་མགོན་པོའི་སྐུ་མདུན་ལ་ཆོས་ཞུ་ཡ། ད་དེ་འདྲས་བྱས་ནས་ད་དེ་ཚོ་ཅིག་གནས་ཚུལ་ཨ་ནི་རྣམ་ཐར་ནང་ལས་ཧ་ཅང་གི་ད་རྒྱུ་མཚན་མང་པོ་ཡོད་རེད། ཨ་ནི་དེ་ཡིན་དུས་ཅིག་ད་སྐབས་དེ་དུས་ཀླུ་མལ་གྲོ་གཟི་ཅན་གྱིས་དེ་ནི་ཁོ་རང་འཇིག་རྟེན་གསུམ་པོ་ལ་ཆོས་ཞུ་ག་ཕེབས་དུས་ཙ་ནས་ཨ་ནི་ད་ཅིག་ཉིན་གཅིག་འཇིག་རྟེན་གསུམ་མགོན་གྱིས་དེ་ནི་ཁོང་གི་ཉེ་གནས་ལ་ཡ་དེ་ནི་མལ་གྲོ་གཟི་ཅན་དངོས་སུ་ད་འདི་ད་དོ་དགོང་ཨ་ནི་ད་ཅིག་གླིང་གི་ནང་ལ་ཡ་ཨ་ནི་ཅིག་བ་སྡིགས་སྒྲ་དང་འུར་སྒྲ་ལ་སོགས་པ་དེ་འདྲའི་གི་སྒྲ་ཆེན་པོ་ག་རེ་བྱུང་བ་ཡིན་ནའི་ཨ་ནི་དགེ་འདུན་པ་ཐམས་ཅད་ཕྱི་ལ་ཕེབས་མ་ཡོང་། ཐམས་ཅད་ནང་ལ་བཞུགས་དུས་ཨ་ནི་གའི་གནས་ཚུལ་གའི་ཡོད་མ་རེད། ཐམས་ཅད་ཕར་སོ་སོ་སོ་གི་དེ་ནི་ཚང་མ་ནང་ལ་ཕར་རེ་བཞུགས་ནས་ཉམས་ལེན་གནང་བྱས་བཞུགས་བསྡད་ན་འགྲིག་གི་རེད། དེ་ནི་ཕྱི་ལ་མར་ཕེབས་མ་ཡོང་ཟེར་བྱས་ནས་བརྡ་བཏང་དགོས་རེད་གསུངས་ནས་དེ་ནི་ཉེ་གནས་ཀྱི་ལན་བསྐྱལ་རེད་འདྲ། ཨ་ནི་དེའི་ཁ་ཐུག་དེ་ལ་དེ་ནི་བླ་དཔེ་གི་དེའི་འོག་དེ་ཕུག་པ་གཏིང་རིང་ཟེར་དུས་ཙ་ནས་དེ་ནི་ཕུག་པ་དཔེ་མ་གཏིང་རིང་པོ་འདྲ་པོ་ཅིག་ཡོད་པ་འདྲ། ཨ་ནི་དེའི་ནང་ལ་ཨ་ནི་མགར་ཐང་པ་ཆོས་སྡིངས་པ་ཞུ་མཁན་དེ་དེ་ནི་མགར་ཆོས་སྡིངས་པ་དེ་ཕུག་པ་དེའི་འོག་ལ་བཞུགས་ཡོད་པ་ཡིན་དུས་དེ་ནི་ད་ཉེ་གནས་ཀྱི་དགོངས་པ་ལ་ད་ཕུག་པ་གཏིང་རིང་པོ་ཡིན་དུས་ ཅིག་སྐད་སྒྲ་འུར་སྒྲ་ལ་སོགས་པ་དེ་ཚོ་ད་མགར་ཆོས་སྡིངས་པས་གསན་གྱི་མ་རེད་བསམ་ནས་དེ་ནས་ལན་མ་བརྒྱབ་པ་ཡིན་པ་རེད། དེ་ནས་ལན་མ་བརྒྱབ་པ་ཡིན་དུས་རྩ་ནས་དེ་ནས་ཅིག་གང་འཚམ་ཅིག་ནས་དེ་ནས་ནམ་ཞིག་ཅིག་ལ་ཡ་དེ་ནས་གླིང་གི་ནང་ལ་ཅིག་འུར་སྒྲ་ཆེན་པོ་ཞེ་པོ་ཅིག་བྱུང་། དེ་འདྲ་བྱུང་དུས་རྩ་ནས་དེ་ནས་མགར་དམ་པ་ཆོས་སྡིངས་པས་ཅིག་གཟིགས་པའི་སྐབས་ལ། དེ་ནི་སྦྲུལ་ཆེན་པོ་ཞེ་པོ་ཅིག་གིས་པས་ཨ་ནི་གསེར་ཁང་ལ་ཡར་པས་སྐོར་ར་བརྒྱབ་ནས་སྐོར་ར་སྐོར་ར་སྐོར་ར་བརྒྱབ་ནས་དེ་ཨ་ནི་གཙུག་ལག་ཁང་ལ་སྐོར་ར་བརྒྱབ་ནས་དེ་ནི་དེའི་སྦྲུལ་དེ་མགོ་དེ་ཨ་ནི་སྐྱོབ་པ་རིན་པོ་ཆེ་བཞུགས་སའི་གསེར་ཁང་གི་སྒེའུ་ཁུང་ནང་ནས་ཡར་མགོ་དེ་དེ་བརྒྱུད་བསྡད་པ་ཅིག་གཟིགས་དུས་དེ་ནི་ཁོང་གི་དགོངས་ལ་ད་ཨོ་ད་ངའི་བླ་མ་ལ་ཡར་གནོད་པ་སྐྱེལ་མཁན་ཅིག་ཡིན་ས་རེད་དགོངས། ཨ་ནི་དེའི་དགོངས་པའི་སྐབས་ལ་དེ་ནི་མགར་དམ་པ་ཆོས་སྡིངས་པ་དེ་དེ་ནི་རྡོ་རྗེ་འཇིགས་བྱེད་ཀྱི་རྣལ་འབྱོར་པ། དེ་ནི་བསྐྱེད་རྫོགས་ལ་རང་དབང་ཐོབ་པ་དེ་འདྲ་ཅིག་ཡིན་པ་འདྲ། དེ་ཁོང་གིས་ད་ཨ་ནི་ངའི་བླ་མ་དེ་སྲུང་སྐྱོབ་བྱེད་དགོས་རེད་དགོངས་ནས་དེ་ནི་ཁོང་གིས་བྱ་ཁྱུང་ཅིག་ལ་སྤྲུལ་ནས་དེ་བྱས་པའི་སྐབས་ལ་དེ་ནི་སྦྲུལ་དེ་མར་བྲོས་ཕྱིན་ནས་དེ་ནི་བྲོས་ཕྱིན་ནས་ཞོ་རོང་གི་དེ་ནི་ཆུའི་ནང་ལ་མར་གཙང་པོའི་ནང་ལ་མར་འགྲོ་ནས་ད་དེང་སང་ཡིན་ནའི་འབྲི་གུང་མཐིལ་ལ་ཡར་ཕེབས། གནས་སྐོར་གཟིགས་ག་གནས་གཟིགས་འདྲ་པོ་ཕེབས་མཁན་ཡིན་པ་ཡིན་ན་ཨ་ནི་དེའི་དེ་ནས་མར་སྦྲུལ་ཕྱིན་པའི་རྗེས་ཀྱི་ཨ་ནི་སྦྲུལ་གྱི་ཤུལ་གྱི་རྡོའི་པར་ཆས་དེ་དང་ཨ་ནི་ད་ག་ནང་བཞིན་བྱ་ཁྱུང་གི་ཨ་ནི་སྡེར་མོའི་རྗེས་ལ་སོགས་པ་དེ་འདྲས་ད་རྡོའི་སྒང་ལ་དེ་འདྲས་མཇལ་ཡ་ཡོད་པ་ཡིན་པ་རེད། དེ་འདྲས་ཡིན་དུས་ད་དེ་འདྲས་ཀླུ་མེས་བུ་ཚ་ཅན་གྱིས་ད་དངོས་སུ་ཆོས་ཞུ་ག་ཡོང་ཨ་ནི་དེ་འདྲས་ཀྱི་དངོས་གྲུབ་དེ་འདྲས་ཕུལ་ཡོད་པ་འདྲ། ཨ་ནི་དེའི་སྐབས་དེ། ཨ་ནི་ནོར་གྱི་ལྷ་མོ་ནོར་རྒྱུན་མའི་དངོས་གྲུབ་ཅིག་ཕུལ་ནས་ཨ་ནི་འབྲུ་ཡི་དངོས་གྲུབ་ཅིག་ཕུལ་ནས་དེ་ནས་ཅིག་སྐབས་དེ་དུས་ད་དགེ་འདུན་པ་མང་པོ་ཡོད་རེད་བ། ཨ་ནི་འཚོ་བའི་མཐུན་རྐྱེན་འདྲ་པོ་དེ་ཚོ་ཅིག་དེ་ནས་འབྲུ་ཡི་དངོས་གྲུབ་ཅིག་ཡོད་པ་འདྲ་བང་ང་ཅིག་བང་མཛོད་ཅིག་ཕུལ་ཡོད་ས་རེད། ཨ་ནི་བང་མཛོད་དེ་ནས་འབྲུ་ག་ཚད་བེད་སྤྱོད་བཏང་ནས་ཅིག་རྫོགས་ཡ་མེད་པ་འདྲ་པོ། ད་དེ་འདྲས་ཀྱི་ད་དངོས་གནས་ཅིག་ལྷ་དང་ལྷ་མ་ཡིན་མི་མ་ཡིན་ལ་སོགས་པ་ད་དེ་འདྲས་མང་པོ་ཅིག་གིས་དེ་ནི་དངོས་སུ་ཆོས་ཞུ་ཡ་དང་། ཨ་ནི་འཕྲིན་ལས་སྒྲུབ་ཡ་ལ་སོགས་པ་ད་དེ་འདྲས་ཀྱི་དེ་བྱུང་ཡོད་ས་རེད། དེ་འདྲས་ཡིན་དུས་ཨ་ནི་ཚོགས་པ་རྒྱ་མཚོ་ལྟ་བུ་སྐྱོང་བ་ལ་དེ་འདྲས་བྱུང་བ་རེད། དེ་རེད། སྤྱན་སྔ་གཉིས་སུ་ཐུགས་སྲས་འཁོར་ཚོགས་དང་། ཉག་སེ་གྲུབ་ཐོབ་འཁོར་དང་གཙང་གཙང་སོགས། མཚན་ཉིད་འཁོར་དང་ཐག་ཐག་འདུལ་འཛིན་འཁོར། སྐྱོ་སྟོན་དགེ་བཤེས་ཚོགས་དང་གནུབས་འཕགས་པ། ལོ་ཙཱའི་ཚོགས་དང་སྤྲེལ་ངོ་སྔགས་པའི་ཚོགས། བདུད་རྩི་བལ་པོ་ལ་སོགས་རྣལ་འབྱོར་ཚོགས། གང་བྱོན་ཆེ་དགུ་འཁོར་སློབ་རྒྱ་མཚོས། མངོན་པར་མཐོ་བའི་འགྲོ་མགོན་ཆེན་པོ་ལ། གསོལ་བ་འདེབས་སོ་འགྲོ་དོན་དར་བར་ཤོག། ད་འདི་སྐབས་དེ་དུས་གཙོ་བོ་ད་འཇིག་རྟེན་གསུམ་གྱི་མགོན་པོའི་ཐུགས་སྲས་སྤྱན་སྔ་བརྒྱད་ལ་སོགས་པ་དེ་འདྲའི་གསུངས་ཡོད་རེད། ད་ཡི་དེ་ནང་ནས་ད་རེས་འདི་གཙོ་བོ་དངོས་སུ་སྨོས་པ་དེ་དེ་ནི་སྤྱན་སྔ་ཤེས་རབ་འབྱུང་གནས་དང་སྤྱན་སྔ་དེ་ནི་ད་སྤྱན་སྔ་གྲགས་པ་འབྱུང་གནས། ཁོང་རྣམ་པ་གཉིས་ཀྱིས་གཙོས་པའི་དེ་ནི་ཐུགས་སྲས་ཀྱི་སློབ་མའི་འཁོར་ཚོགས་ཡིན་ནི་བསམ་གྱིས་མི་ཁྱབ་པ་ཅིག་ཡོད་པ་འདྲ། ཨ་ནི་དེའི་སྒང་ལ་ཅིག་ཉག་སེ་དང་། ཉག་སེ་ཞུ་མཁན་ལ་སོགས་པ་དེ་འདྲས་ཀྱི་དེ་ནི་གྲུབ་ཐོབ་མང་པོ་ཅིག་ཀྱང་དེ་ནི་འཇིག་རྟེན་མགོན་པོའི་འཁོར་ལ་ཚུད་ཡོད་པ། དེ་ནས་གཙང་གཙང་ལ་སོགས་པ་དང་དེ་འདྲས་ཀྱི་སྐབས་དེ་དུས་མཚན་ཉིད་ཀྱི་ཚོགས་དཔོན་ད་དགེ་བཤེས་མཁས་པ་དེ་འདྲ་མང་པོ་ཡོད་ས་རེད། དེ་འདྲས་ཀྱི་འཁོར་མང་པོ་ཅིག་འདུས་ཡོད་ས་རེད། ཨ་ནི་དེ་ནས་དྭགས་པོ་འདུལ་བ་འཛིན་པ་ལ་སོགས་པ་དང་དེ་འདྲས་ཀྱི་འདུལ་འཛིན་གྱི་འཁོར་ཚོགས་ཡང་ཤིན་ཏུ་མང་པོ་ཡོད་པ། དེ་ནས་སྐྱོ་སྟོན་ཞུ་མཁན་ལ་སོགས་པ་དེ་འདྲས་ཀྱིས་གཙོས་པའི་ཨ་ནི་ཅིག་དགེ་བཤེས་ཀྱི་ཚོགས་པ་དེ་འདྲས་ཤིན་ཏུ་མང་པོ་འདུས། ཨ་ནི་ད་ག་ནང་བཞིན་གྱི་གནུབས་འཕགས་པ་ཟེར་དང་གནུབས་ལོ་ཙཱ་བ་ལ་སོགས་པ་དེ་འདྲས་ཀྱི་ལོ་ཙཱ་བ་དེ་འདྲས་མང་པོ་ཅིག་ཀྱང་དེ་ནས་འཇིག་རྟེན་མགོན་པོའི་སློབ་མའི་སློབ་ཚོགས་སུ་གྱུར་ཡོད་པ་དེ་འདྲས་ཡིན་པ་འདྲ། ཨ་ནི་ད་ག་ནང་བཞིན་གྱི་སྤྲེལ་ངོ་ཟེར་མཁན་དེ་སྤྲེལ་དང་ངོ་ལ་སོགས་པ་དེ་འདྲས་ཀྱི་དེ་ནི་སྔགས་པ་ད་གོས་དཀར་ལྕང་ལོའི་སྡེ་དེ་འདྲས་སྔགས་པའི་ཚོགས་པ་དེ་འདྲས་མང་པོ་ཡོད་པ། ཨེ་ནི་བདུད་རྩི་དང་བལ་པོ་ལ་སོགས་པ་ས་ད་དེ་ཚོ་ད་སྐབས་དེ་དུས་ཀྱི་ད་རྣལ་འབྱོར་པ་དེ་འདྲས་ཀྱི་མཚན་ཆེན་པོ་ཡོད་མཁན་དེ་འདྲས་ཀྱི་རྣལ་འབྱོར་པ་དེ་འདྲས་ཡིན་པ་འདྲ། དེ་འདྲས་ཀྱི་རྣལ་འབྱོར་གྱི་ཚོགས་དཔོན་མང་པོ་ཡོད་པ་ཡིན་དུས། དེ་ནི་ད་སྐབས་དེ་དུས་བོད་གངས་ཅན་གྱི་ལྗོངས་ལ་དེ་ནི་ཅིག་ཆེ་དགུ་ག་འདྲས་ཅིག་ཡོད་པ་ཡིན་ན་དེ་གས་ཐམས་ཅད་འཇིག་རྟེན་མགོན་པོའི་འཁོར་སློབ་ཏུ་གྱུར། ཨེ་ནི་དེ་འདྲས་ཀྱི་ཅིག་ད། ཤིན་ཏུ་མཛད་པ་འཕྲིན་ལས་རྒྱ་ཆེན་པོ་དེ་འདྲ་བྱུང་ཡོད་པ་རེད། ཨེ་ནི་ད་ག་ནང་བཞིན་གྱི་དེ་འདྲས་བྱས་པ་ཙམ་མ་ཟད་པའི་ཨེ་ནི་ཅིག་ད་སྟོད་རྒྱ་གར་སྨད་རྒྱ་ནག་དེ་ནི་བར་དབུས་གཙང་ད་དེ་འདྲས་ཅིག་ག་ས་ག་ནས་ཡིན་ནའི་དེ་ནི་དཔེར་ན་ཅིག་ཆེ་དགུ་ཐམས་ཅད་ཀྱིས་དེ་མངོན་པར་བསྟོད་ནས་འཇིག་རྟེན་མགོན་པོའི་ཞབས་ལ་གཏུགས་ཡག་གི་ད་དེ་འདྲས་ཀྱི་སྐབས་དེ་འདུ་ཚོགས་ཤིན་ཏུ་རྒྱ་ཆེན་པོ་བྱུང་བ་དེ་འདྲས་ཅིག་ཡིན་པ་འདྲ། ཆོས་སྲུང་ཚལ་ན་སྟེང་ཕྱོགས་ལྷ་རྣམས་ཀྱིས། མེ་ཏོག་ཆར་འབེབས་འཇའ་འོད་གུར་ཁང་ཕུབ། རྒྱ་གར་རྒྱ་ནག་མི་ཉག་ཧོར་ལ་སོགས། མཐའ་ཡི་རྒྱལ་པོ་རྣམས་ཀྱིས་གཙུག་ཏུ་བཀུར། གཉོས་ཀྱི་འབུམ་མོ་ཆེ་དང་བུར་གྱི་སྐབས། འདུས་པ་55500་དང་25་བྱུང་བ་ཡབ་སྲས་རྟེན་འབྲེལ་ལགས། རྟེན་འབྲེལ་དབང་གྱུར་མགོན་པོ་འབྲི་གུང་པར། གསོལ་བ་འདེབས་སོ་འགྲོ་དོན་དར་བར་ཤོག་གསུངས་དུས། ད་འཇིག་རྟེན་མགོན་པོས་ཨེ་ནི་ཆོས་གསུངས་པའི་ཚེ་ནས་དེ་ནི་སྟེང་གི་ཕྱོགས་ནས་ཨེ་ནི་ལྷའི་བུ་དང་བུ་མོ་ལ་སོགས་པ་དེ་འདྲས་ཀྱིས་དེ་ནི་མེ་ཏོག་གི་ཆར་འབེབས་པ་དེ་འདྲས་དངོས་སུ་མཐོང་རྒྱུ་ཡོད་པ་དེ་འདྲས་དང་། ཨེ་ནི་ད་ག་ནང་བཞིན་གྱི་ཅིག་འཇའ་འོད་ཀྱི་གུར་ཁང་ཕུབ་ནས་དེ་ནི་འཇའ་ཡི་དེ་འདྲའི་གུར་ཁང་ཕུབ་པ་ལ་སོགས་པ་དེ་འདྲའི་གི་རྟགས་མཚན་མ་བསམ་གྱིས་མི་ཁྱབ་པ་དེ་འདྲ་ཡིན་ནས་ཡོང་གི་ཡོད་ས་ཡིན་པ་འདྲ། ཨེ་ནི་ད་ག་ནང་བཞིན་གྱི་ཅིག་ད་ད་ལྟ་ཞུ་ཞུ་རེད། དེ་ནི་རྒྱ་དཀར་ནག་དེ་ནི་མི་ཉག་དེ་ནི་ཧོར། ད་ཅིག་ད་ག་ནང་བཞིན་མཐའ་བཞིའི་རྒྱལ་པོ་ཐམས་ཅད་ཀྱིས་ཀྱང་དེ་ནི་བའི་འཇིག་རྟེན་མགོན་པོ་ལ་ཡ་དེ་ནི་བླ་མ་ལ་བཀུར་ནས་གཙུག་ཏུ་བཀུར་བ་དེ་འདྲ་བྱུང་ཡོད་རེད། ཨ་ནི་དེ་བཞིན་གྱི་ད་གཉོས་རྒྱལ་བ་ལྷ་ནང་པ་ཞུ་མཁན་འདི་དེ་ནི་ད་ཁོང་གི་སྐབས་དེ་དུས་འཇིག་རྟེན་མགོན་པོ་ལ་ཡ་ཅིག་ད་རྫས་ཀྱི་དངོས་པོ་དེ་འདྲ་གི་འབུལ་འགྱེད་བསམ་གྱིས་མི་ཁྱབ་པ་གནང་བ་དང་། ཨ་ནི་ལྷག་པར་དུ་དེ་ནི་དེའི་སྐབས་ལ་ཡ་སྔ་མོའི་ལུགས་སྲོལ་ལ་ཡ་དེ་ནི་བུ་རམ་གྱི་ད་ཁ་ཟས་འདྲ་པོ་སོགས་མར་བས་ཅིག་བུ་རམ་གྱི་ད་ཅིག་ནར་མདུང་ཐུང་དེ་འདྲ་བཟོས་ནས་དེ་ནི་དེ་འདྲས་ཀྱི་བུར་འགྱེད་བྱས་ནས་དེ་འདྲས་ཕུལ་ཡག་གི་ལུགས་སྲོལ་ཡོད་ཡིན་པ་རེད། ཨ་ནི་དེ་ཚོ་ད་ཕྱིས་སུ་དེ་ནི་59་གོང་ལས་ཅིག་བུར་འགྱེད་དེ་འདྲས་གནང་ཡག་གི་སྲོལ་ཅིག་འདུག་འདུག་སྟེ་དེ་འདྲས་ཡིན་དུས་ད་དེ་འདྲས་ཀྱི་གཉོས་རྒྱལ་བ་ལྷ་ནང་པའི་བུར་འགྱེད་དེ་ཚོ་ཕུལ་བའི་སྐབས་ལ་ཨ་ནི་སྐབས་དེ་དུས་དེ་ནི་ང་རང་ཚོ་ཚོགས་པ་ཁོ་རང་ཚོགས་ཐེངས་མ་གཅིག་རང་ལས་དེ་ནི་དགེ་འདུན་པ་55525་ད་དེ་འདྲས་ཅིག་བྱུང་ཡོད་ས་རེད། ཨ་ནི་དེ་ཡིན་དུས་དེ་ནི་ཁ་ཅིག་གིས་ད་འདི་ཐམས་ཅད་ལྔ་ཤ་སྟག་བྱས་པ་དེ་ད་ག་སེ་རང་བཟོ་རེད་གསུང་གི་ཡོད་རེད་དེ་དེ་མ་རེད་ཟེར་གསུངས་འདུག་ཨ་ནི་དེ་ཚོ་ཅིག་ད་ཡབ་སྲས་ཟེར་དུས་ཙ་ནས་དེ་ནི་དཔེར་ན་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་དང་ཁོང་གི་དེ་ནི་སློབ་མ་གཉོས་རྒྱལ་བ་ལྷ་ནང་པ་ཁོང་རྣམ་པ་གཉིས་ཀྱི་དེ་ནི་རྟེན་འབྲེལ་གྱི་གནས་ཚུལ་ཅིག་ལ་བརྟེན་ནས་ཨ་ནི་གྲངས་ཀ་དེ་ཡང་ཨ་ནི་55525་དེ་འདྲ་བྱུང་བ་དེ་འདྲ་ཡིན་པ་རེད། དེ་ཡིན་དུས་ད་མདོར་ན་འཇིག་རྟེན་མགོན་པོ་དེ་ཆོས་ཐམས་ཅད་རྟེན་འབྲེལ་ལ་མངའ་བསྒྱུར་བ་ཡིན་དུས་དེ་ནི་རྟེན་འབྲེལ་དབང་སྒྱུར་མགོན་པོ་འབྲི་གུང་པ་ཟེར་བྱས་ནས་ད་དེ་འདྲའི་གི་སྐབས་དེ་དུས་མཚན་དེ་འདྲའི་ཐོགས་ཡོད་རེད། དེ་ཡིན་དུས་ད་དེའི་གནས་ཚུལ་རུ་དེ་འདྲ་བྱས། ད་འོ་ད་ཅིག་གིས་ཞུ་ཡ་དེ་འདི་ནས་མར་ལས་གསལ་ཡོང་གི་འདུག་སེ་ཆེན་ཀླུ་རྒྱལ་རང་གཟུགས་ཆོས་ཞུར་ཡོང་། མགར་གྱི་བྱ་ཁྱུང་སྤྲུལ་ནས་ཕྱིར་འདེད་དང་། དཔལ་ཆེན་ཐུགས་ཀར་ཐིམ་ཞིང་མགར་ཐང་པས། འཇིགས་བྱེད་བསྐུལ་ཞིང་གཉོས་ཆེན་ཨ་རུ་ཕུལ། བྱང་ནས་བྱ་ཚ་ཉི་མའི་ས་ལ་བཀལ། རི་བྲག་གྱིང་ནས་གཤེགས་པའི་སྙིང་ག་རུ། ཤང་དཀར་རྫོང་ནས་མགུར་གསུངས་རིང་བསྲེལ་གྱུར། བསྟན་བཅངས་འགྲོ་དོན་འབྱུང་བ་མཛད་གང་ལྟར། གསོལ་བ་འདེབས་སོ་འགྲོ་དོན་ཐར་པར་ཤོག་འོ་ད་ལྟ་ད་ཅི་གཞུང་གོང་དུ་ཞུས་པ་ནང་བཞིན་གྱི་ད་མལ་གྲོ་སེ་ཆེན་རང་གཟུགས་ཀྱི་ད་སྦྲུལ་གྱི་གཟུགས་འདྲ་པོ་ཅིག་བསྟན་ནས་དེ་འདྲའི་གི་ཆོས་ཞུ་ག་ཡོང་པའི་སྐབས་ལ། དེ་ནས་མགར་ཆོས་སྡིངས་པས་བྱ་ཁྱུང་ལ་སྤྲུལ་ནས་ཕྱིར་འདེད་བཏང་བ་དང་དེ་འདྲས་ཀྱི་རྫུ་འཕྲུལ་འདྲ་པོ་བསྟན་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་དེ་ནས་ཉིན་གཅིག་གཏན་འཇགས་ཀྱི་སྟེང་ལ་ཕེབས་ནས། དེ་ནས་སློབ་མ་ཚོ་ལ་ཡ་ཁྱེད་རྣམ་པ་སོ་སོ་གི་ད་ཅིག་ཉམས་ལེན་འདྲ་པོ་ཡག་པོ་བྱས་ཡོད་རེད། དེ་ཡིན་དུས་དེ་ནི་ཅིག་གྲུབ་རྟགས་ཀྱི་མཚན་མ་འདྲ་པོ་དེ་འདྲས་མཆོད་པ་ཕུལ་ཡག་འདྲ་པོ་ཡོད་ན་ཕུལ་གསུངས་དུས་ཙ་ནས། ཨ་ནི་སྐབས་དེ་དུས་དཔལ་ཆེན་ཆོས་དབྱིངས་ཞུ་མཁན་འདི་དེ་ནི་དཔལ་ཆེན་པོ་ཆོས་ཀྱི་ཡེ་ཤེས་ཞུ་མཁན་འདི་དེ་ནི་སྐྱོབ་པ་རིན་པོ་ཆེ་གི་ཐུགས་ཀ་ལ་ཐིམ་འགྲོ་ཡག་དེ་འདྲས་དང་། ཨ་ནི་ད་ག་ནང་བཞིན་གྱི་དེ་ནི་མགར་ཐང་པས་རྡོ་རྗེ་འཇིགས་བྱེད་ཀྱི་སྐུར་བཞེངས་པ་དེ་འདྲས་བྱུང་ཡོད་ས་རེད། ཨ་ནི་ད་ག་ནང་བཞིན་གྱི་གཉོས་ཆེན་པོ་རྒྱལ་བ་ལྷ་ནང་པས་ཨ་ནི་ལམ་སང་ཨ་ནི་ཨ་རུ་ར་གསོལ་བ་ཅིག་ཨ་ནི་ལམ་སང་ཁོང་གི་བས་ནས་རྫུ་འཕྲུལ་གྱིས་བཞེས་ནས་ཕྱག་ཏུ་བསྣམས་ནས་ཨ་ནི་དེ་སྐྱོབ་པ་རིན་པོ་ཆེ་ལ་ཕུལ། ཨ་ནི་ད་ག་ནང་བཞིན་གྱི་དེ་དུས་བྱམས་པ་བཀྲ་ཤིས་ཟེར་མཁན་ཅིག་ད་གསོལ་ཇ་དེ་འདྲ་ད་ང་རང་ཚོ་ཡིན་ན་དེང་སང་ད་གསོལ་ཇ་བཏང་མཁན་དེ་འདྲ་རེད་བ། བྱམས་པ་ཅིག་ཡོད་པ་འདྲ། ཨ་ནི་དེའི་བྱམས་པ་དེས་ཀྱང་དེ་ནི་རྫུ་འཕྲུལ་བསྟན་ཐུབ་པ། ཨ་ནི་ཇ་ཚ་ཡག་གི་ཇ་ཚགས་ཡོད་རེད་བ། ཇ་ཚགས་དེ་ཉི་མའི་ཟེར་ལ་ཡ་བཀལ་བཞག་པ། འོ་དེ་འདྲས་ཀྱི་ད་སློབ་མ་དེ་ཚོ་རྫུ་འཕྲུལ་བསམ་གྱིས་མི་ཁྱབ་པ་ལ་མངའ་དབང་བསྒྱུར་ཐུབ་པ་དེ་འདྲས་ཡོད་ཡིན་པ་རེད། དེ་ཡིན་དུས་ད་དེའི་སྐབས་དེ་སྐྱོབ་པ་རིན་པོ་ཆེ་ཁོ་རང་གི་སློབ་མ་རྒྱུན་དུ་ཉེ་གནས་བྱས་བཞུགས་བསྡད་མཁན་དེ་ཉེ་གནས་རིན་ཆེན་གྲགས་ཟེར་མཁན་དེ་ད་ཅིག་སློབ་མ་གཞན་དག་གིས་རྫུ་འཕྲུལ་དེ་འདྲས་བསྟན་ཡོང་པའི་སྐབས་ལ་དེ་ནི་ཁོ་རང་ཅུང་ཐུགས། ད་ང་རང་ཚོ་མི་དུ་མ་སོང་ནས་ཁ་སྐྱེངས་པའི་བཟོ་འདྲ་པོ་བྱས་ནས་ཐུགས་སྐྱེངས་པའི་རྣམ་པ་འདྲ་པོ་བྱས་ནས་ཨ་ནི་རིན་ཆེན་གྲགས་དེ་ནི་དེ་ དེང་སང་འབྲི་གུང་མཐིལ་གྱི་གཏན་འཇགས་ཡོད་ས་དེ་ལ་དེ་ནི་འོ་ད་ཁོ་རང་ཚོ་གཏན་འཇགས་སྡིངས་ཀ་ཟེར་ས་དེ་ད་དེ་འབྲི་གུང་མཐིལ་གྱི་ཤོད་ནུབ་ངོས་ཕྱོགས་དེ་ད་ཐང་བདེ་པོ་འདྲ་པོ་ཟེར་དགོས་མ་རེད་པས། ཅིག་རིའི་སྤང་གཤོང་འདྲ་པོ་ཅིག་ཡོད་རེད། ཨ་ནི་དེའི་སྒང་ལ་འོ་སྐབས་རེ་སྐྱོ་སངས་ལ་ཕེབས། ཨ་ནི་སློབ་མ་ཚོ་ལ་ཆོས་འདྲ་གསུངས། ཨ་ནི་དེ་འདྲས་ཀྱི་ཅིག་རྫུ་འཕྲུལ་འདྲ་པོ་གནང་དེ་འདྲས་བྱེད་ཀྱི་ཡོད་ས་རེད། ད་དེ་ཡིན་དུས་ཨ་ནི་དེའི་སྐབས་དེ་རིན་ཆེན་གྲགས་དེ་ནི་ཁོང་དགོངས་པ་མྱ་ངན་ལས་འདའ་བར་དེ་འདྲས་བྱེད་དུས་ཙ་ནས་དེ་ནི་ཨ་ནི་འཇིག་རྟེན་གསུམ་གྱི་མགོན་པོས་དེ་ནི་ད་ཉེ་གནས་རིན་ཆེན་གྲགས་ཀྱི་སྙིང་ག་དེ་ལ་ཡ་དེ་ནི་དེ་ཕྱག་འཁར་དེ་སྙིང་ག་ལ་བཙུགས་ནས། དེ་ནི་དཔལ་ཕག་མོ་གྲུ་པའི་ཞབས་ལ་འདུད། བུ་ཉོན་དང་གསུངས་དང་རིན་ཆེན་གྲགས། སྐད་ཅིག་ཀྱང་མི་རྟག་འཆི་བ་ལ། ཁྱོད་འཇིག་རྟེན་གྱི་ཆ་ཤས་ཀྱང་འཛུམ་པར་གདའ། ཆོས་རྒྱལ་འཇའ་ཚོན་གྱི་རི་མོ་ལ། བཀའ་བློ་བདེ་ཅིག་འདུག་གམ་མི་འདུག་གསུངས། ད་དེ་འདྲས་ཀྱི་ད་ཅིག་སྐབས་དེ་རིན་ཆེན་གྲགས་ལ་གསུངས་པའི་མགུར་ཅིག་ཡོད་རེད། ཨ་ནི་དེ་གསུངས་ནས་དེ་ནས་ཆགས་ཞེན་མ་བྱེད་རིན་ཆེན་གྲགས། སེམས་དྲན་ན་བླ་མའི་ཐུགས་ཀར་འཕོས་གསུངས་ནས། དེ་ནས་དེའི་སྐབས་ལ་དེ་ནས་རིན་ཆེན་གྲགས་དགོངས་པ་མྱ་ངན་ལས་འདས་ནས་དེ་ནས་ཐུགས་ཀར་བླ་མའི་ཐུགས་དང་གཉིས་སུ་མེད་པར་འདྲེས། ཨ་ནི་གཉིས་སུ་མེད་པར་འདྲེས་པའི་སྐབས་ལ་རིན་ཆེན་གྲགས་སྐུ་གཤེགས་ཚར་བའི་རྗེས་ལ་དེ་ནི་སྐུ་གདུང་དེ་ཐམས་ཅད་རིང་བསྲེལ་གྱི་གོང་བུར་གྱུར་ནས། དེ་ནི་རིང་བསྲེལ་གྱི་དཔེ་དེ་ནི་བསམ་གྱིས་མི་ཁྱབ་པ་རིང་བསྲེལ་མང་པོ་ཡོད་པ་ཡིན་དུས། དེ་ནི་རིང་བསྲེལ་དེ་དཔེ་ཅིག་ཆག་མེད་ཆགས་ནས་ཨ་ནི་རུག་རུག་བཟོ་ཡ་འདྲ་པོ་དེ་འདྲས་བྱུང་ཡོད་ས་རེད། དེ་ཡིན་དུས་གཏན་འཇགས་བྱས་ནས་ད་དེང་སང་འབྲི་གུང་མཐིལ་གྱི་དུར་ཁྲོད་དེ་ལ་ཡ་ཨ་ནི་མཚན་ལ་ཡ་དུར་ཁྲོད་ཟེར་བྱས་ནས་ཞུ་གི་མེད་པ་རེད། གཏན་འཇགས། གཏན་འཇགས་སྒང་ཟེར་ནས་ཞུ་གི་ཡོད་རེད། དེ་ཡིན་དུས་ད་གཏན་ཆག་མེད་ཆགས་ཡག་ལ་སོགས་པ་དེ་འདྲས་བྱུང་བ་རེད་གསུངས། ཨ་ནི་དེ་ཡིན་དུས་ཨ་ནི་དེའི་རྗེས་ལ་ཨ་ནི་འཇིག་རྟེན་མགོན་པོ་དེའི་འོག་ལ་ཡ་དེ་ནི་ངན་སོང་སྦྱོང་བའི་དཀྱིལ་འཁོར་ལ་སོགས་པ་དེ་འདྲས་བཞེངས་པར་མཛད་ནས། ཨ་ནི་དེའི་རྗེས་ལ་ཨ་ནི་འབྲི་གུང་མཐིལ་གྱི་ད་ཉེ་གནས་རིན་ཆེན་གྲགས་དགོངས་པ་རྫོགས་སའི་ས་ཆ་དེ་ལ་ཡ་དེ་ནི་ཅིག་ཕུང་པོ་དེ་འདྲས་སྐྱེལ་བའི་སྐབས་ལ་ཨ་ནི་དེའི་གནས་དེའི་སྟེང་དུ་དེ་ནི་ཕུང་པོ་སྐྱེལ་བའི་ད་ཅིག་སེམས་ཅན་ག་འདྲས་ཅིག་ཡིན་ནའི་དེ་ངན་སོང་མེད་པ་ཨ་ནི་ཐར་པ་ཐོབ་ཐུབ་པ་དེ་འདྲའི་གི་དེ་ནི་ཅིག་ཞལ་བཞེས་འདྲ་པོ་དེ་འདྲ་ཡོད་ས་རེད། དེ་ཡིན་དུས་ད་གཏན་འཇགས་ཀྱི་འགྲོ་དོན་འདི་བསམ་གྱིས་མི་ཁྱབ་པ་ཅིག་ད་ད་ལྟ་ཅིག་འཇིག་རྟེན་མགོན་པོའི་དུས་སྐབས་དེ་ནས་བཟུང་སྟེ་ད་ད་ལྟའི་ཐུག་གི་བར་དུ་ཨ་ནི་དེ་རིང་ཁ་སང་ལ་ཆ་མཚོན་ནས་བཤད་པ་ཡིན་ན་ཡང་དེ་ནི་གཏན་འཇགས་དེའི་སྒང་ལ་ཡ་ཅིག་ཐམས་ཅད་ཀྱི་ཅིག་ཕུང་པོ་དེ་དེ་སྐྱེལ་ཐུབ་པའི་འབད་བརྩོན་འདྲ་པོ་བྱས། དེ་འདྲ་ཡིན་དུས་དེ་ནས་དེ་ད་འགྲོ་བ་སེམས་ཅན་མང་པོ་གཅིག་ལ་ཡ་ཨ་ནི་ངན་སོང་གི་སྐྱེ་སྒོ་ཁེགས་པ་དང་ཨ་ནི་ཐར་པའི་ལམ་སྣ་ཟིན་པ་ལ་སོགས་པ་དེ་འདྲས་ཀྱི་ཨ་ནི་དོན་རྒྱ་ཆེན་པོ་དེ་འདྲ་བྱུང་ཡོད་པ་རེད་ཡིན་པ་འདྲ། དེ་ཡིན་དུས་གཏན་འཇགས་འགྲོ་དོན་འབྱུང་བར་མཛད་གང་དེར་ཅེས། ད་འདི་གཅིག་བྱས་རེད་བ། དེ་ནི་མགོ་ཡ་སྒང་པ་གཡས་རུ་དཔལ་གྲགས་དང་། རྡོར་འཛིན་གུ་རུ་རྗེ་ཡིས་གཙོ་མཛད་པའི། ཆིག་འབུམ་བདུན་ཁྲི་རི་སྟེང་གསུམ་པར་འགྱེད། རི་རྣམས་ཐམས་ཅད་འབྲི་གུང་རིས་པས་ཁྱབ། དབྱར་གནས་ཚེ་ན་དགེ་སློང་འབུམ་འདུས་ཤིང་། ངུར་སྨྲིག་མདངས་ཀྱིས་ལྷ་ལམ་ཁ་དོག་བསྒྱུར། ཐང་རྣམས་ཐམས་ཅད་འབྲི་གུང་པ་ཡིས་ཁྱབ། ས་སྟེང་སློབ་མས་ཁྱབ་མཛད་གང་དེ་ལ། གསོལ་བ་འདེབས་སོ་འགྲོ་དོན་དར་བར་ཤོག། ད་དེ་ཡིན་དུས་རིས་པ་གསུམ་པ་དེ་བཏང་གནང་ཡ་དེ་དེ་ནི་མགོ་ཡ་སྒང་པ། པཎ་ཆེན་མགོ་ཡ་སྒང་པ་གཙོས་པའི་དེ་ནི་5525། ཨ་ནི་གངས་ཏི་སེ་ལ་བཏང་། ཨ་ནི་རྡོར་འཛིན་གཡས་རུ་དཔལ་གྲགས་ཀྱིས་གཙོས་པའི་ཨ་ནི་5525་དེ་དེ་ནི་འབྲོག་ལ་ཕྱི་གངས་ཀྱི་ར་བ་ལ་ཡར་བཏང་གནང་པ་ཡིན་པ་རེད། ཨ་ནི་ད་ག་ནང་བཞིན་གྱི་རྡོར་འཛིན་གུ་རུ་རྗེ་ཞུ་མཁན་དེ་གཙོ་བྱས་པའི་5500། ད་ཙཱ་རི་ལ་ཡར་སྒྲུབ་པ་གནང་ག་བཏང་གནང་ནས་དེ་ནས་གནས་གསུམ་ལ་རིས་པ་ཐེངས་གསུམ་པ་དེ་ཨ་ནི་འཇིག་རྟེན་མགོན་པོ་སྐབས་དེ་དུས་བཏང་གནང་འདུག། དེ་ཡིན་དུས་ད་དེ་གས་ཚང་མ་ཚུར་བསྡོམས་ཡོང་དུས་ཨ་ནི་ཆིག་འབུམ་བདུན་ཁྲི་ཙམ་ཅིག་ཆགས་ཡོང་གི་འདུག་བ། 5525་གསུམ་དེ་ཚུར་བསྡོམས་ཡོང་དུས་ཆིག་འབུམ་བདུན་ཁྲི་ཙམ་ཅིག་ད་དེ་འདྲའི་ཅིག་དུས་གཅིག་ལ་དེ་ནས་ད་རི་ཁྲོད་ལ་སྒྲུབ་པ་སྐྱོང་ག་ཕེབས་མཁན་དེ་ལྟ་བུ་མང་པོ་བྱུང་ཡོད་དུས་ཨ་ནི་རི་ཐམས་ཅད་འབྲི་གུང་རིས་པས་ཁྱབ་ཟེར་བྱས་ནས་རི་ག་ས་ག་ལ་ཁྱབ་ཡོད་ས་རེད། ཨ་ནི་སྐབས་དེ་དུས་དཔེར་ན་ལ་ཕྱི་ལྟ་བུ་ལ་ཁྱབ་ནས་ཨ་ནི་ཅིག་དེའི་སྐབས་ལ་ཨ་ནི་ལ་ཕྱི་དང་ད་ག་ནང་བཞིན་གྱི་ཙུམ་དང་ཨ་ནི་དེ་བཞིན་གྱི་ཅིག་འདི་དེང་སང་གི་ཏ་ཏ་པ་ནི་རྒྱུད་དུ་བ་དང་དེ་ནི་ཅིག་ག་ས་ག་ལ་ཕར་གྱི་ཅིག་རོང་ཤ་དེ་ནི་སྐྱིད་གྲོང་ལ་སོགས་པ་དེ་འདྲའི་གི་ས་གནས་མང་པོ་ཅིག་ལ་ཨ་ནི་འབྲི་གུང་གི་ད་དེ་འདྲའི་རིས་པས་ཁྱབ་བསྡད་པའི་དཔེར་ན་ལ་ཕྱིའི་གནས་ཚུལ་འདྲ་ཅིག་ནས་ཞུས་ནས་དེ་འདྲ་ཅིག་ཡིན་པ་འདྲ། ཨ་ནི་ད་ལ་ཕྱི་གངས་ཀྱི་ར་བ་ལྟ་བུ་ཅིག་ལ་ཡིན་ནའི་སྔར་དུས་ཀྱི་རིས་པ་ཚོ་བཞུགས་ས་ལ་དངོས་གནས་པའི་སྦྱངས་པའི་ཡོན་ཏན་ལ་གནས་པ་ཤ་སྟག་ཡིན་ས་རེད། ཅིག་དེ་འདྲས་ཀྱི་ཁང་པ་བྱས་ནས་གས་མི་འདུག་དེ་རྡོ་དེ་འདྲས་ཀྱི་རྡོའི་ར་སྐོར་འདྲ་པོ་ཅིག་ཆུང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 ་དེ་འདྲས་བསྐོར་བྱས། དེ་ནི་དེ་འདྲས་ཀྱི་ཤུལ་འདྲ་པོ་དེ་འདྲས་དེང་སང་ལ་ཕྱི་ལ་མང་པོ་མཇལ་ཡ་ཡོད་རེད། དེ་འདྲས་ཡིན་དུས་ཨ་ནི་སྐབས་དེ་དུས་རི་ཐམས་ཅད་ལ་ད་རི་ཁྲོད་པས་ཁྱབ་བསྡད་པ་དེ་འདྲས་ཀྱི་གནས་ཚུལ་ཅིག་བྱུང་འདུག་ཨ་ནི་ད་ག་ནང་བཞིན་གྱི་འཇིག་རྟེན་གསུམ་གྱི་མགོན་པོ་བཞུགས་པའི་སྐབས་ལ་དེ་ནི་དགེ་སློང་དེ་གས་ད་དགེ་ཚུལ་སློང་གི་ད་དེ་གས་དེ་ཅིག་ཨ་ནི་དབྱར་གནས་དེ་འདྲས་ཅིག་གནང་བའི་སྐབས་ལ་དེ་ནི་ཅིག་ཚུལ་ཤིང་བཞེས་མཁན་དེ་ཨ་ནི་དགེ་སློང་ད་འབུམ་ཕྲག་གཅིག་ལོངས་པ་དེ་འདྲས་ཀྱི་དུས་ཚོད་ཅིག་བྱུང་། ཨ་ནི་དེ་ཡིན་དུས་སྐབས་དེ་དུས་དགེ་སློང་ཐམས་ཅད་དེ་ནི་ཆོས་གོས་སྣམ་སྦྱར་ལ་སོགས་པ་དེ་འདྲས་མཆོད་ཡོང་པའི་སྐབས་ལ་དེའི་འོད་ཀྱི་མདངས་དེ་པས་ཅིག་ནང་པ་ལ་ཡར་ཁྱབ་ཡོང་དུས་ཙ་ནས་ནང་པའི་མདངས་ལས་ཅིག་སེར་ཐང་ཐང་བྱས་ཡ་དེ་འདྲའི་འདྲ་པོ་བྱུང་ཡོད་པའི་གནས་ཚུལ་དེ་འདྲ་ད་རྣམ་ཐར་ནང་ལ་གསལ་ཡོང་གི་འདུག་དེ་ཡིན་དུས་ད་རི་ཐམས་ཅད་འབྲི་གུང་རེད་པ། ཐང་ཐམས་ཅད་འབྲི་གུང་ཐང་ད་འབྲི་གུང་བྱས་ནས་ད་གང་ལྟར་ཅིག་ད་དུས་སུ་ཁྱབ་ཡོད་པ་རེད། ཐམས་ཅད་ཁྱབ་པ་ཡིས། ཨ་ནི་ས་སྟེང་ཐམས་ཅད་སློབ་མས་ཁྱབ་པར་མཛད་པ་གང་དེ་ལ། ཨ་ནི་ད་ས་སྟེང་ཐམས་ཅད་སློབ་མས་ཁྱབ་ཟེར་དེ་དངོས་གནས་འཇིག་རྟེན་གསུམ་གྱི་མགོན་པོའི་སྐབས་དེའི་ཁོ་རང་ད་ཅིག་བླ་མ་གཅིག་གི་སྐུ་ཚེའི་མཛད་འཕྲིན་གྱི་ཐོག་ནས་བཤད་པ་ཡིན་ན་ད་འདི་ལྟ་བུའི་ད་ཅིག་དགེ་འདུན་གྱི་འཁོར་ཚོགས་བསྐྱངས་པ་དེ་འདྲ་ཅིག་བོད་ཀྱི་ལོ་རྒྱུས་ཐོག་ལ་ཡང་ཕལ་ཆེར་མེད་བསྡད་པ་འདྲ་བོ་ཅིག་འདི་འདྲ་ཆགས་ཡོད་ས་རེད། དེ་ཡིན་དུས་ད་དེ་བྱས་རེད་བ། དེ་ནས་ད་དེ་ནས་སིངྒ་གླིང་གི་དགྲ་བཅོམ་གྱིས་བསྐུར་བའི། མེ་ཏོག་པད་དཀར་འབུ་མེད་གཞོན་ཟླ་རུ། སླེབས་ཚེ་མེ་ཏོག་ཞལ་ཁ་ཕྱེ་བ་དང་། ཆུ་ཀླུང་ནཱ་གར་འཛུལ་ནས་སྒྲ་སྒྲོག་ཅིང་། དཔལ་མགོན་ཀླུ་སྒྲུབ་ཡིན་པར་ངེས་ཤེས་སྐྱེས། དམ་ཆོས་དགོངས་པ་གཅིག་པའི་གཙོ་གྱུར་པའི། གེགས་སེལ་རི་ཆོས་ཟབ་ཆོས་ལ་སོགས་པ། དམ་ཆོས་ནོར་བུའི་གཏེར་ཁ་འབྱིན་མཛད་དེ། གསོལ་བ་འདེབས་སོ་འགྲོ་དོན་དར་བར་ཤོག་ད་འདི་ད་ག་ནང་བཞིན་ཨ་ནི་སིངྒ་གླིང་གི་དགྲ་བཅོམ་པས་དེ་ནས་ཁ་ཆེ་པཎ་ཆེན་བརྒྱུད་ནས་ད་མེ་ཏོག་པད་མ་དཀར་པོ་ལྔ་རེ་ཅིག་དེ་འདྲས་ཅིག་དེ་ནི་བོད་ལ་ཡ་ཨ་ནི་ས་བཅུ་བྱང་ཆུབ་སེམས་དཔའ་དེ་འདྲས་བཞུགས་ཡོད་རེད། དེ་གས་ལ་འབུལ་རོགས་བྱེད་ཟེར་ནས་མེ་ཏོག་ཅིག་བསྐུར་གནང་ཡོད་ས་རེད། དེ་ཡིན་དུས་ད་འཇིག་རྟེན་གསུམ་མགོན་ལ་འབུལ་ཡག་གི་མེ་ཏོག་དེ་ཨ་ནི་ལོ་ཙཱ་བ་ཅིག་བྱས་ནས་དེ་ལ་ཡ་དེ་ནི་སྐབས་དེའི་སིངྒ་གླིང་གི་དགྲ་བཅོམ་པས་ཨ་ནི་ཆོས་ཀྱི་མེ་ཏོག་ཕྲེང་བ་ཟེར་མཁན་ཅིག་གི་རྩོམ་ཅིག་གི་ཡོད་རེད། ཨ་ནི་དེ་གས་དེ་བྱས་ནས་མཉམ་དུ་འབུལ་མཁན་ཅིག་བཏང་བའི་སྐབས་ལ་དེ་ནི། ཞོ་རོང་གི་མདའ་ད་ད་ལྟ་ང་རང་ཚོ་དེང་སྐབས་ནས་བརྩིས་པ་ཡིན་ན་ད་ཅིག་མལ་གྲོ་གུང་དཀར་རྫོང་ཟེར་གྱི་ཡོད་རེད། དེའི་དེ་ནས་ཡར་ཡོང་པའི་སྐབས་ལ་དེ་ནས་ཡར་འཛུལ་ནས་ལུང་པ་དེའི་ཕུག་ལ་ཡར་ཞོ་རོང་ཕུ་ཟེར་གྱི་ཡོད་རེད་བ། འབྲི་གུང་སྔོན་བྱོན་དེ་ཞོ་རོང་ཕུ་ཟེར་གྱི་ཡོད་རེད། ཨ་ནི་དེའི་དེ་ནས་ཡར་སླེབས་པའི་སྐབས་ལ་དེ་ནི་ཞོ་རོང་གི་མདའ་ནས་ཡར་སླེབས་ཡོང་དུས་དེ་ནི་མེ་ཏོག་པད་མ་དཀར་པོ་དེ་ཡང་དེ་ནི་རང་བཞིན་གྱི་མེ་ཏོག་ཁོ་རང་ཞལ་ཁ་ཕྱེ་ཡོང་། ཨ་ནི་དེའི་སྐབས་ཀྱི་ལོ་ཙཱ་བ་དེ་སྒྲ་དེ་འདྲའི་སྒྲ་མཁྱེན་གྱི་རེད་བ། ད་སྒྲ་མཁྱེན་པ་ཡིན་དུས་ཨ་ནི་ཁ་ཤས་ཀྱིས་ཆུ་ཡི་སྒྲ་དང་རླུང་གི་སྒྲ་ལ་མེ་ཡི་སྒྲ་ལ་སོགས་པ་དེ་འདྲའི་སྒྲ་ཡི་གནད་འགག་མང་པོ་ཅིག་མཁྱེན་དུས་དེའི་ནང་ནས་སྒྲ་ག་རེ་གྲག་གི་ཡོད་མེད་དེ་མཁྱེན་གྱི་ཡོད་ས་རེད། དེ་འདྲ་ཡིན་དུས་དེ་ལོ་ཙཱ་བ་དེའི་ཁོ་རང་གི་ཚོར་སྣང་ལས་དེ་ནས་ཆུ་ཀླུང་ནཱ་ག་འཛུལ་ནས་སྒྲ་སྒྲོག་པ་དང་ང་རང་ཚོ་ཞོ་རོང་གཙང་པོ་དེ་ཆུ་དེ་མར་བབས་ཡོང་དུས་དེའི་ཆུ་སྒྲ་དེའི་ནང་ནས་ནཱ་ག་འཛུལ་ན་ཟེར་མཁན་ཅིག་གི་སྒྲ་ཅིག་ཡོང་གི་ཡོད་པ་ཅིག་གསན་ནས་ཨ་ནི་ཁོ་རང་གིས་ད་འདི་ཕུག་ལ་བཞུགས་པའི་འཇིག་རྟེན་གསུམ་གྱི་མགོན་པོ་དེ་ད་ཀླུ་སྒྲུབ་དངོས་གནས་ཡིན་པ་དེ་ངེས་ཤེས་སྐྱེས་པ་རེད་ཅེས་དེ་འདྲའི་ཅིག་རེད། ཨ་ནི་ད་ག་ནང་བཞིན་གྱི་ཡང་རྣམ་ཐར་ནང་ལ་གསལ་ཡག་ཅིག་ལ་ད་ད་ལྟ་ཁ་ཆེ་པཎ་ཆེན་གྱི་དེའི་སྐབས་ལ་ཨ་ནི་ད་དགེ་ཚུལ་སློང་གི་སྡོམ་པ་ཞུ་མཁན་དེ་འདྲ་མང་པོ་ཡོད་པ་ཡིན་པ་འདྲ། དེ་འདྲའི་སྐབས་ལ་ཨ་ནི་འཇིག་རྟེན་གསུམ་མགོན་གྱི་སློབ་མ་ཡིན་པ་དེ་འདྲས་ད་ཕལ་ཆེར་ཁམས་ཕྱོགས་ནས་ཕེབས་པ་དེ་འདྲས་མིན་འགྲོ། དེ་འདྲས་ཁག་ཅིག་ཨ་ནི་ཆོས་གོས་ལ་ཡ་ཅིག་ད་ག་རེ་ཟེར་དགོས་རེད། དེ་འདྲས་ཆོས་གོས་གནང་གི་ཡོད་ས་རེད་བ། དེ་ནི་ཆོས་གོས་ལ་ཡ་ཅིག་ད་ཐོབ་ཡག་གི་ཆེད་དུ་འབད་བརྩོན་འདྲ་པོ་གནང་བྱས་དེ་འདྲའི་འཚང་ཁ་འདྲ་པོ་ཏོག་ཙམ་བརྒྱབ་དུས་དེ་ནི་དེའི་ནང་ནས་ད་ཞབས་ཕྱི་འདྲ་པོ་གཅིག་གིས་ཞབས་གྲས་གཅིག་གིས་གྲྭ་པ་གཅིག་གིས་ཨ་ནི་གྲྭ་པ་གཅིག་ལ་ཡ་ཉེས་རྡུང་འདྲ་པོ་ཞིག་བཏང་ཡིན་པ་འདྲ། དེ་བཏང་དུས་ཙ་ནས་དེ་ནས་ད་ཉེས་རྡུང་བཏང་ནས་དེ་བྱེད་དུས་ཁ་ཆེ་པཎ་ཆེན་འདིས་དེ་ནས་ནམ་ཉིན་ལྟར་རེ་བཞིན་དེ་ནས་རྗེ་བཙུན་སྒྲོལ་མ་དངོས་སུ་དེ་ང་རང་ཚོ་མི་དང་མི་འཕྲད་པ་ནང་བཞིན་གྱི་ཞལ་མཇལ་གྱི་ཡོད་རེད། ཨེ་ནི་ཞལ་གཟིགས་ཀྱི་ཡོད་རེད་དེ། ཨེ་ནི་ཉི་མ་བདུན་གཅིག་ལ་དེ་ནི་ཞལ་ཁྱོན་ནས་མ་བསྟན་པ་རེད། ཨེ་ནི་ཞལ་ཁྱོན་ནས་མ་བསྟན་པ་ཡིན་དུས་ཨེ་ནི་ཉི་མ་གཅིག་དེ་ནི་ཨེ་ནི་ཞལ་མ་བསྟན་པ་བྱས་ནས་རྒྱབ་བསྐྱུར་ནས་གཟིགས་པའི་སྐབས་ལ་དེ་ནི་ད་ནི་འཕགས་མ་དེ་ནི་ངས་ནོངས་པའི་ལས་ཀ་ག་རེ་བྱས་པ་རེད། ཁྱེད་རང་དེ་རིང་ཞལ་མ་བསྟན་ཡག་གི་རྒྱུ་མཚན་འདྲ་པོ་ག་རེ་རེད་ཞུ་དུས་ཙང་ནས་ཨེ་ནི་ཁྱེད་རང་གི་ཀླུ་སྒྲུབ་ཀྱི་སློབ་མ་ལ་ཡ་ཨེ་ནི་ད་ཁྱེད་རང་གི་འཁོར་དེ་ཚོས་ཉེས་རྡུང་བཏང་འདུག་དེ་བས་བཤགས་པ་བྱེད་དགོས་ཡོད། ཨེ་ནི་དེ་ཚོ་བས་ད་དགེ་སློང་དེ་ཚོ་ལ་ཡ་དེ་ནི་ཆོས་གོས་ཕུལ་ཡ་ལ་སོགས་པ་དང་དེ་ནི་བཤགས་པ་བྱེད་དགོས་ཀྱི་ཡོད། ཨེ་ནི་ད་ལྟ་ཨེ་ནི་འཇིག་རྟེན་གསུམ་གྱི་མགོན་པོ་དེ་དེ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་རང་ཡིན་ཟེར་ནས་རྗེ་བཙུན་སྒྲོལ་མས་དེ་འདྲས་གསུངས་པ་རེད་ཟེར་ཡ་ཅིག་གི་ད་དེ་འདྲའི་རྣམ་ཐར་ནང་ལ་གསལ་གྱི་ཡོད་རེད། དེ་འདྲས་ཡིན་དུས་ད་ཅིག་མདོར་ན་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་སྤྲུལ་པ་ཡིན་པ་ཅིག་ད། མདོ་རྒྱུད་མང་པོ་ཅིག་གི་ལུང་གི་ཐོག་ནས་གསལ་གྱི་ཡོད་རེད་ལ། དངོས་ཡོད་ཀྱི་དེ་ནི་ཅིག་དེ་འདྲའི་གི་མཁས་གྲུབ་མང་པོ་ཅིག་གིས་ཁོ་རང་ཚོ་རང་གི་དེ་ནི་འཚོ་བ་དངོས་ཀྱི་ནང་ནས་ར་འཕྲོད་བྱུང་བསྡད་པ་དེ་འདྲ་ཅིག་ཡིན་པ་འདྲ། དེ་ཡིན་དུས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཡིན་པ་རེད། དེ་ནང་བཞིན་གྱི་ཅིག་ཨེ་ནི་འཇིག་རྟེན་གསུམ་མགོན་རང་གིས་དེ་ནི་ཀླུ་སྒྲུབ་ཡིན་པར་ཞལ་གྱིས་བཞེས་ནས། དེ་ནི་སྔོན་གྱི་སློབ་དཔོན་འཕགས་པའི་སྐུ། ད་ལྟ་ང་ལུས་མ་ཡིན་ཀྱང་། འཕགས་པས་གང་གསུངས་ཆོས་རྣམས་ཀུན། ད་ལྟ་ང་ཡི་སེམས་ལ་ཡོད་ཟེར་ཏེ། མགོན་པོ་ཀླུ་སྒྲུབ་ཀྱི་སྐུ་དེ་ང་རེད་པས་ཟེར་ན་མ་རེད། མ་རེད་དེ་ཡིན་ནའི་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པའི་ཆོས་དེ་ཐམས་ཅད་དེ་ནི་ད་ལྟ་ངའི་སེམས་ལ་ཡོད་གསུང་ཡ་དེ་རང་གི་ཐོག་ནས་དེ་ནི་ཀླུ་སྒྲུབ་ཀྱི་སྤྲུལ་པ་ཡིན་པ་ཅིག་དེ་འདྲས་ཅིག་ཡིན་པ་འདྲ། དེ་ཡིན་དུས་ད་ད་ག་ནང་བཞིན་གྱི་འཇིག་རྟེན་གསུམ་གྱི་མགོན་པོས་ད་ཆོས་གསུང་ཡ་དེ་ལ་ཅིག་དཔེར་ན་དམ་ཆོས་དགོངས་པ་གཅིག་པ་འདི་གཙོ་བོར་བྱས་པ་ཅིག་གིས་ད་འདི་འདྲའི་དཔེར་ན་དམ་ཆོས་དགོངས་པ་གཅིག་པ་འདི་ཚོའི་གྲས་དེ་ད་ཞུས་ལན་གྱི་བཟོ་འདྲ་པོ་ཅིག་རེད་པ། གཙོ་ཆེ་ཤོས་དེ་ཨེ་ནི་སློབ་མས་ཡར་ཞུས། ཨེ་ནི་དེ་ལ་འཇིག་རྟེན་མགོན་པོས་མར་ཨེ་ནི་བཀའ་སློབ་འདྲ་པོ་གནང་། ཨེ་ནི་དེ་སློབ་མས་ཟིན་བྲིས་སུ་བཏབ། ཨ་ནི་དེ་འདྲ་བྱེད་དུས་དམ་ཆོས་དགོངས་པ་གཅིག་པའི་གཞུང་འདི་གཞུག་གུ་ད་སྤྱན་སྔ་འགྲོ་མགོན་གླིང་པས་དེ་ནི་ཕྱོགས་སྒྲིག་གནང་ནས་དེ་འདྲས་སུ་བྱུང་བསྡད་པ་ཡིན་པ་རེད། དེ་ཡིན་དུས་ད་ག་ནང་བཞིན་གྱི་ད་འཇིག་རྟེན་མགོན་པོས་དེ་ནི་ཅིག་སློབ་མ་དེ་གས་ལ་ཡ་སློབ་མ་སོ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 ་ལ་ཅིག་དེ་ནི་ཉམས་ལེན་གྱི་ཉམས་རྟོགས་ཕུལ་བའི་སྐབས་ལ་དེ་ནི་གེགས་སེལ་བྱེད་ཡག་གི་དེ་ནི་གེགས་སེལ་གྱི་ཆོས་མང་པོ་གསུངས་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་སློབ་མ་ཚོ་རི་ལ་འགྲོ་བའི་སྐབས་ལ་དེ་ནི་རི་ཁྲོད་ཕྱི་ནང་གསང་གསུམ་གྱི་རི་ཆོས་ལ་སོགས་པ་དེ་འདྲའི་མང་པོ་གསུངས་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ལས་དང་སྐལ་བ་ལྡན་པའི་དམིགས་བསལ་གྱི་སློབ་མ་དེ་ཚོ་ལ་དེ་ནི་དཔེ་ཟབ་ཆོས་བསམ་གྱིས་མི་ཁྱབ་པ་དེ་འདྲ་གསུངས་ནས། ཨ་ནི་ད་མདོར་ན་དངོས་གནས་བཤད་པ་ཡིན་ན་འཇིག་རྟེན་གསུམ་གྱི་མགོན་པོས་ད་དམ་པའི་ཆོས་ཀྱི་ནོར་བུ་གཏེར་ཁ་ལྟ་བུ་ཅིག་འབྱེད་པར་མཛད་ནས། ཨ་ནི་གདུལ་བྱ་སེམས་ཅན་རྒྱུད་མ་སྨིན་པ་རྣམས་སྨིན་པར་བྱེད་པ་དང་། སྨིན་པ་དང་གྲོལ་བ་རྣམས་ཨ་ནི་གྲོལ་བ་རྣམས་ཡང་དག་པའི་དེ་ནི་ལམ་ལ་འགོད་པར་མཛད་པ་དང་། དེ་འདྲའི་གི་ཅིག་སྨིན་གྲོལ་གྱི་ལམ་ལ་བསམ་གྱིས་མི་ཁྱབ་པའི་བཀའ་དྲིན་ཆེན་པོ་ཅིག་བསྐྱངས་བསྡད་པ་ཅིག་དེ་འདྲའི་ཅིག་རེད། ད་མ་འོངས་གླིང་གི་འགྱུར་བ་བྱུང་ཚུལ་དང་། ཀུན་དགའ་རིན་ཆེན་ཕེབས་པར་ཞལ་གྱིས་བཞེས། གསེར་དངུལ་ལས་གྲུབ་རྟེན་ཆེན་བཞེངས་མི་དགོས། ཕྱག་རྒྱ་ཆེ་དང་ཚུལ་ཁྲིམས་གནད་གཅིག་པའི། ཚུལ་ཁྲིམས་རིན་པོ་ཆེ་ལ་གཅེས་སྤྲས་གྱིས། ཞེས་སོགས་བཀའ་སྩལ། རྟག་འཛིན་ཆུ་བསྐུར་ཕྱིར། མེ་མོ་གླང་ལོ་ཟླ་བཞིའི་ཚེས་25ར། སྤྲུལ་པའི་དཀྱིལ་འཁོར་སྟོན་མཛད་གང་དེ་ལ། གསོལ་བ་འདེབས་སོ་འགྲོ་དོན་དར་བར་ཤོག། ད་ད་ག་ནང་བཞིན་གྱི་འཇིག་རྟེན་གསུམ་གྱི་མགོན་པོའི་དེ་ནི་གསེར་ཁང་སྒོ་འབྱེད་མ་ཟེར་མཁན་ཅིག་ད་གསེར་ཁང་གི་ནང་ལ་དེ་ནི་ཁོང་རྣམ་པ་སློབ་མ་ཉུང་དུས་གཅིག་གིས་ད་ཨ་ནི་དེ་འདྲས་ཅིག་གི་ཐོག་ལ་ཡ། དེ་ནས་གསེར་ཁང་ནང་ལ་ཡང་ཟབ་ཆོས་དེ་འདྲས་གསུངས། ཨ་ནི་དེ་གསུངས་པ་དང་ཆབས་ཅིག་ཏུ་མ་འོངས་པ་ལ་ད་ཅིག་འབྲི་གུང་གི་གདན་ས་བྱང་ཆུབ་གླིང་འདི་ད་དུས་ཀྱི་འཕོ་འགྱུར་ལ་སོགས་པ་ག་འདྲས་ག་འདྲས་ཡོང་གི་ཡོད་མེད་དེ་ཚོ་མ་འོངས་ལུང་བསྟན་གྱི་ཐོག་ནས་གསུངས་པ་དང་། དེ་ནས་ད་ང་རང་ཚོ་འབྲི་གུང་གདན་རབས་ནས་བརྩིས་པ་ཡིན་ན། ཨེ་ནི་གདན་རབས་15པ་སོགས་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེའི་སྐབས་ལ་ཨེ་ནི་ཀུན་དགའ་རིན་ཆེན། འབྲི་གུང་རྒྱལ་དབང་ཀུན་དགའ་རིན་ཆེན་ད་ཁོ་རང་གི་སྤྲུལ་པ་ཕེབས་ཀྱི་ཡིན་ཟེར་ནས་ཞལ་གྱིས་བཞེས། ཨེ་ནི་ད་དེ་ད་ལྟ་འབྲི་གུང་མཐིལ་ལ་ཡ་བྲག་ལི་དཀར་ཆུང་ཞུ་ཡག་གི་ད་སྐྱོབ་པ་རིན་པོ་ཆེ་གི་ཕུག་པ་ཡོད་ས་ཅིག་ཡོད་རེད། དེ་ལ་ཡ་དེ་ནི་སྐྱོབ་པ་རིན་པོ་ཆེ་གི་ཉིན་གཅིག་ཤིང་ཚ་རུ་གཅིག་གི་ཚེམས་ཅིག་ད་ང་རང་ཚོ་དེང་སང་ཡིན་ན་སོ་སྔོག་ཡག་དེ་འདྲ་ཡོད་རེད་བ། ད་དེ་དུས་དེ་འདྲའི་གས་ཡོད་མ་རེད་བ། དེ་མེད་དུས་ཙང་ནས་དེ་ནི་དེའི་ཙང་ནས་དེ་ནི་ཚ་རུ་དེ་འདྲ་ཅིག་གི་ཤིང་ཕྲ་བོ་ཅིག་གི་ཚེམས་ཅིག་སྔོག་ཨ་ནི་ཚེམས་ཅིག་སྔོག་རྗེས་ཚ་རུ་དེ་ཕར་བྲག་གི་གསེང་ལ་ཕར་བཙུགས་གནང་ནས། ཨ་ནི་མ་འོངས་པ་ན་འདི་ཤིང་འདི་ཨ་ནི་ཡ་ཆེན་པོ་ཆགས་ནས་ཨ་ནི་ཅིག་ད་སྟ་རི་དང་སྟེའུ། ད་དེ་འདྲའི་ང་རང་ཚོ་ཤིང་གཤག་ཡག་གི་སྟ་རི་ཡོད་རེད་བ། ཨ་ནི་ད་ག་ནང་བཞིན་ཤིང་ཤོ་རྒྱག་ཡག་གི་ལྟེབ་རྩེག་ལ་སོགས་པ་དེ་འདྲའི་གི་ཡུ་བ་ཆགས་ཡག་གི་དེ་འདྲའི་གི་ཤིང་དེ་དེ་ག་ཙམ་ཆེན་པོ་ཆགས་ཡོང་པའི་སྐབས་ལ་དེ་ནི་ང་སླར་ཡང་ཨ་ནི་གདན་ས་འདི་ལ་གླིང་འདི་ལ་ཅིག་ཡོང་གི་རེད། ཨ་ནི་དེའི་སྐབས་ལ་དེ་ནི་ཅིག་དགོན་པ་གདན་ས་འདིའི་ནང་ལས་ཏོག་ཙམ་ཨ་ནི་བསྟན་པ་དང་མ་སོང་ནས་ཉམས་རྒུད་འདྲ་བོ་འགའ་ཅན་ཅིག་ཆགས་ཡོད་ས་རེད། དེ་འདྲའི་ཅིག་བསྟན་པ་ཉམས་རྒུད་ཕྱིན་པའི་སྐབས་དེ་ལ་དེ་ནི་ང་སླར་ཡང་གླིང་འདི་ཡ་ བསྟན་པ་དེ་འཕེལ་རྒྱས་ཡོང་ཡག་གི་ཆེད་དུ་དེ་ཡོང་གི་ཡིན་གསུངས་ནས། དེ་ནས་རྒྱལ་དབང་ཀུན་དགའ་རིན་ཆེན་ཕེབས་པ་དེ་འདྲའི་ད་དེ་ཞལ་གྱིས་བཞེས། ཨེ་ནས་ད་ད་ག་ནང་བཞིན་གྱི་འཇིག་རྟེན་གསུམ་གྱི་མགོན་པོས་ད་ཁོ་རང་གི་ཅིག་ད་གའི་ཞལ་ཆེམས་ཟེར་ནས་མི་འདུག་ད་ཅིག་བསླབ་བྱ་མཐར་ཐུག་གི་ཐོག་ནས་ཞུས་པ་ཡིན་ན། དེ་ནས་ད་མ་འོངས་པ་ན་ཅིག་ཁོང་སྐུ་དགོངས་པ་མྱ་ངན་ལས་འདས་པའི་རྗེས་ལ་ཡིན་ནའི། དེ་ནས་ང་རང་ཚོ་ཅིག་གསེར་དང་དངུལ་ལས་གྲུབ་པའི་ཨེ་ནི་ཅིག་སྐུ་གསུང་ཐུགས་རྟེན་ལ་སོགས་པ་རྟེན་ཆེན་པོ་དེ་འདྲ་གི་བཞེངས་དགོས་མ་རེད། བཞེངས་མ་དགོས། ཨེ་ནི་ད་ངའི་ད་ཅིག་འཇིག་རྟེན་གསུམ་གྱི་མགོན་པོ་ཁོང་གིས་ད་ཡོད་ཚད་ཐམས་ཅད་དེ་ནི་དགེ་འདུན་གྱི་ཕྱོགས་སུ་བཏང་གི་ཡོད། དེ་ནི་ངའི་ད་ཅིག་ཐུགས་དམ་གྱི་རྟེན་ཟེར་ནས་དགེ་འདུན་ཚོ་ཡིན། ཨེ་ནི་དགེ་འདུན་རྣམ་པ་ཚོས་ག་རེ་གནང་དགོས་རེད་ཟེར་ན། ཨེ་ནི་ད་ཕྱག་རྒྱ་ཆེན་པོ་དང་ཚུལ་ཁྲིམས་གནད་གཅིག་ཡིན་པ་དེ་ད་འཇིག་རྟེན་མགོན་པོ་ཁོང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡིན། དེ་ཡིན་དུས་ཙང་ནས་དེ་ནི་དངོས་གནས་རང་གི་སེམས་ཀྱི་གནས་ལུགས་ཕྱག་རྒྱ་ཆེན་པོ་ཉམས་ལེན་བྱེད་ཡག་འདི་ཨེ་ནི་དུས་རྒྱུན་དུ་མ་བརྗེད་པ་གཅིག་དང་། ཨེ་ནི་ད་ག་ནང་བཞིན་གྱི་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་བཅས་པའི་ཚུལ་ཁྲིམས་ཀྱི་བསླབ་པ་རིན་པོ་ཆེ་འདི་གཅེས་སྤྲས་ཡག་པོ་ཅིག་བྱས་ནས། ཕྱག་རྒྱ་ཆེན་པོ་དང་ཚུལ་ཁྲིམས་གཉིས་དེ་ལྟ་སྤྱོད་ཡང་འགལ་དུ་མ་འགྲོ་བ་གཅིག་ཨེ་ནི་ཅིག་ལྟ་བ་ཕྱག་རྒྱ་ཆེན་པོ་དེ་དང་ཨེ་ནི་སྤྱོད་པ་ཚུལ་ཁྲིམས་རིན་པོ་ཆེ་དེ་གཉིས་ཟུང་འབྲེལ་གྱི་ཐོག་ནས་ཨེ་ནི་བསྟན་པ་དེ་འཛིན་ཐུབ་པར་བྱུང་ན། དེ་ནི་ད་ཁོ་རང་གི་ད་ཅིག་ག་རེ་ཞུ་དགོས་རེད། འཇིག་རྟེན་མགོན་པོ་ད་ཐུགས་ཀྱི་དགོངས་གཞི་འདྲ་པོ་དེ་དེ་འདྲ་ཅིག་ཡིན་གསུངས་ནས། ད་དེ་འདྲ་ཅིག་གསུངས། བཀའ་སློབ་འདྲ་པོ་དེ་འདྲ་གནང་ཡོད་རེད། ཨེ་ནི་དེ་ཡིན་དུས་ད་མེ་མོ་གླང་གི་ལོ་ད་1217གྱི་ལོ་རེད་བ། དེ་མེ་མོ་གླང་གི་འགོ་1217གྱི་ལོ་དེ་ནས་ཟླ་བ་4པའི་ཚེས་པ་25ལ་ཡ་ཨེ་ནི་དགོངས་པ་ཆོས་དབྱིངས་སུ་བསྡུས། ཨེ་ནི་དེ་འདྲས་ཀྱི་ད་དེའི་སྐབས་ལ་ཡ་དེ་ནི་ངོ་མཚར་བའི་རྟགས་དང་མཚན་མ་ལ་སོགས་པ་བསམ་གྱིས་མི་ཁྱབ་པ་དེ་འདྲ་བྱུང་ཡོད་རེད། དེ་འདྲ་ཡིན་དུས་ད་དེ་འདྲས་ཀྱི་བྱས་ནས་ད་སྤྲུལ་པའི་དཀྱིལ་འཁོར་བསྡུས་པ་མཛད་པ་གང་དེ་ལ་བྱས་ནས་དགོངས་པ་མྱ་ངན་ལས་འདས་པའི་ཚུལ་དེ་གི་བྱས། བཞུགས་བྱང་ཚད་ནས་མེ་ཏོག་ཆར་འབབ་བཞིན། ལྷ་རྣམས་ཀྱིས་ཀྱང་མཆོད་པའི་སྤྲིན་ཕུང་དཀྲིགས། དབུ་ལས་ཞུན་ཐིགས་བདེ་མཆོག་འབུར་འདོད་དང་། མ་ཉམས་གསེར་མདོག་ཅན་གྱི་ཐུགས་གསུམ་ཕེབས། འཕེལ་གདུང་རིང་བསྲེལ་བྲེ་དཀར་18བྱོན། དགོངས་རྫོགས་ཐུགས་ཁུར་སྤྱན་སྔས་མཛད་པའི་ཚེ། བུ་ཁྱོད་ལྟར་ཡིན་ང་ལྟར་ཡིན་ཞེས་གསུངས། ཐུགས་རྗེ་ཆེན་པོས་གདུལ་བྱ་སྐྱོང་མཛད་དེར། གསོལ་བ་འདེབས་སོ་འགྲོ་དོན་ཐར་པར་ཤོག་ཟེར། ད་འདི་རང་འཇིག་རྟེན་གསུམ་གྱི་མགོན་པོ་དགོངས་པ་མྱ་ངན་ལས་འདས་པའི་ཚེ་ན་གཙོ་བོ་གི་ད་ཅིག་གདུང་གི་ཞུ་སྐུལ་ཅིག་ཕྱག་ལས་མཐའ་དག་གནང་མཁན་དེ་སྤྱན་སྔ་འབྲི་གུང་གླིང་པས་གནང་ཡོད་ས་རེད། སྤྱན་སྔ་འབྲི་གུང་གླིང་པས་གནང་། ཨ་ནི་དེ་གནང་ནས་ཨ་ནི་དེའི་སྐབས་ལ་ཞུགས་འབུལ་ཞུས་པའི་ཚེ་ན་དངོས་སུ་ཁོ་ར་དེ་ནི་གནམ་ནས་ཅིག་མེ་ཏོག་གི་ཆར་པ་དེ་འདྲ་བབས་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་ལྷ་རྣམས་ཀྱིས་དེ་ནི་ཅིག་འཇའ་དང་གུར་ལ་སོགས་པ་དེ་འདྲའི་གི་འཇའ་གུར་གྱི་རྣམ་པའི་ཐོག་ནས་ཨ་ནི་མཆོད་པའི་སྤྲིན་ཕུང་བསམ་གྱིས་མི་ཁྱབ་པ་དེ་ནི་བཀྲ་ཤིས་རྟགས་ཀྱི་རྒྱལ་སྲིད་སྣ་བདུན་ལ་སོགས་པ་ལྟ་བུ་ད་དེ་འདྲའི་གི་གཟུགས་བརྙན་འདྲ་མི་འདྲའི་ད་དེ་འདྲའི་གི་མཆོད་སྤྲིན་བསམ་གྱིས་མི་ཁྱབ་པ་དེ་འདྲའི་དེ་ནི་བསྒྲིགས་པ་དེ་འདྲ་བྱུང་ཡོད་རེད། དེ་འདྲའི་ཅིག་བྱུང་འདུག་ཨ་ནི་ད་ག་ནང་བཞིན་གྱི་འཇིག་རྟེན་གསུམ་གྱི་མགོན་པོ་ད་སྐུ་གདུང་ཞུགས་འབུལ་ཞུས་ཚར་རེད། རྗེས་དེ་ལ་དེ་ནི་ཞུན་ཐིགས་ཟེར་དུས་ཙ་ནས་ང་རང་ཚོ་སྤྱིར་བཏང་ད་ཅིག་བླ་མ་ལ་སོགས་པ་དེ་འདྲའི་དགོངས་པ་མྱ་ངན་ལས་འདས་ནས་ཨེ་ནི་གདུང་ཞུས་པའི་ཚེ་ན་ཨེ་ནི་དེའི་ཞུ་སྒོ་དེ་ད་ཁོ་ར་ཅིག་ག་རེ་བཞག་གནང་གི་ཡོད་ནས་ཅིག་བཞག་གི་ཡོད་ས་རེད་བ། དེ་ལ་ཡང་ཞུན་ཐིགས་གསུང་གི་ཡོད་ས་རེད། ཞུན་ཐིགས། ཨ་ནི་ཞུན་ཐིགས་དེ་ལ་ཡང་ག་རེ་ཟེར་ན་འཇིག་རྟེན་མགོན་པོ་དབུ་སྟོད་དེ་བཞག་གནང་ཡོད་ཡིན་པ་རེད། དེ་ནི་དབུ་སྟོད་དེ་བཞག་པའི་ཚེ་ན་དེ་ནི་དབུ་སྟོད་དེ་ལ་ཡང་ཨ་ནི་འཁོར་ལོ་བདེ་མཆོག་གི་རང་བྱོན་ཡོད་པ། ཨ་ནི་བས་དེ་འདྲའི་བའི་དབུ་སྟོད་ཀྱི་ནང་ལ་ཡང་དེ་ནི་འཁོར་ལོ་བདེ་མཆོག་གི་རང་བྱོན་ཡོད་པ་དང་། ཨ་ནི་སྤྱིར་བཏང་གི་ང་རང་ཚོ་མི་ཕལ་པ་ཚོ་ལ་ཨ་ནི་ད་སྙིང་ད་ང་རང་ཚོ་ཡིན་ན་ཞེ་ས་འདྲ་པོ་ཞུས་ན་ཐུགས་ཟེར་གྱི་ཡོད་རེད་བ། ད་ཞེ་ས་མ་བྱས་ན་སྙིང་རེད་བ། དེ་མི་རེ་རེ་སྙིང་རེ་རེ་མ་གཏོགས་ཁེལ་ཡོད་མ་རེད་བ། མེད་པ་རེད། དེ་ཡིན་ན་ཡང་འཇིག་རྟེན་གསུམ་གྱི་མགོན་པོ་ཨ་ནི་དགོངས་པ་མྱ་ངན་ལས་འདས་ནས་ཞུ་སྒོ་ཞུན་ཐིགས་དེ་ལ་ཡང་ཐུགས་གསུམ་བཞུགས་ཡོད་པ་འདྲ། ཐུགས་དེ་འདྲ་གསུམ་བཞུགས། ཨ་ནི་ཐུགས་གསུམ་བཞུགས་པ་དང་དེ་ནི་འཕེལ་གདུང་དེ་ལ་ཡང་དེ་ནི་དུས་མཐུན་འབྲི་གུང་དེ་ལ་ཡང་བྲེ་དཀར་ཟེར་དུས་ཙ་ནས་ཅིག་བྲེ་ཆེན་པོ་ཅིག་མེད། བྲེ་དཀར་པོ་ཅིག་ཡོད་པ་འདྲ། དེ་འདྲས་ཀྱི་པའི་རིང་བསྲེལ་སྐོར་བྲེ་18ཙམ་ད་དེ་འདྲས་ཅིག་བྱུང་། ཨ་ནི་ད་དགོངས་རྫོགས་ཀྱི་ཐུགས་ཁུར་འདི་སྤྱན་སྔ་རིན་པོ་ཆེ་མཛད་པའི་སྐབས་ལ་དེ་ནི་སྤྱན་སྔའི་དགོངས་པ་ལ་དེ་དགོངས་ཡོད་པ་འདྲ། ད་འཇིག་རྟེན་མགོན་པོ་ད་འཛམ་གླིང་རྒྱན་ཟེར་རྟེན་འཛམ་གླིང་རྒྱན་ཟེར་མཁན་ཅིག་ཡོད་རེད། ད་དེའི་ནང་ལ་དེ་ནི་དེའི་མཆོད་རྟེན་ཅིག་བཞེངས་ན་འོ་ད་འཇིག་རྟེན་མགོན་པོ་དེ་མཆོད་རྟེན་དེ་བཞེངས་སོང་ནས་ད་དེའི་ཞལ་ཆེམས་པོ་སོགས་རེ་ཡོད་ས་རེད་བ། མཆོད་རྟེན་ཅིག་ཡིན་ནས། འཇིག་རྟེན་མགོན་པོ་འཛམ་གླིང་རྒྱན་དེ་མཆོད་རྟེན་བཞེངས་དུས་ཙ་ནས་དེ་དེའི་ནང་ལ་ཡ་དེ་ནི་གསེར་དངུལ་ཟངས་ལྕགས་ལ་སོགས་པ་དེ་ནི་རིན་པོ་ཆེའི་རིགས་དང་ཨེ་ནི་ད་ག་ནང་བཞིན་གྱི་སྨན་སྣ་ལ་སོགས་པ་སྣ་ཚོགས་བྱས་རེད་དེ། ཡིན་ན་ཡང་གསེར་གསེར་རྐྱང་དང་དངུལ་དངུལ་རྐྱང་གི་བཞེངས་ཡོད་མ་རེད། དེ་གསེར་དང་དེ་གི་ཐམས་ཅད་ཕར་འདམ་བག་གི་དཀྱིལ་ལ་བསྲེས་ནས་ཨེ་ནི་དེ་འདྲས་བྱས་ནས་བཞེངས་གནང་འདུག་ག། དེ་མ་གཏོགས་ཨེ་ནི་འཇིག་རྟེན་མགོན་པོ་ད་དཔེར་ན་གསེར་དང་དངུལ་ཁོ་རང་རང་གི་གསེར་འཇང་དུང་འདྲ་པོ་དངུལ་འདྲ་པོ་དེ་འདྲས་བཞེངས་པ་ཡིན་ན། མ་འོངས་པ་ལ་དེའི་ཨེ་ནི་ད་མི་དེ་གས་ཅིག་ཆོས་ལ་དད་པ་མེད་མཁན་ཆགས་འགྲོ་དུས་ཙ་ནས་དེ་ནི་ཁོ་ཅིག་གསེར་དངུལ་ལ་སོགས་པ་དེ་ཚོ་ཨེ་ནི་རིན་ཐང་ལ་བསམ་བློ་ཅིག་བཏང་ནས་ཨེ་ནི་རྐུ་མ་རྐུ་ཡག་དང་དེ་ནི་དེ་ནས་ཅིག་བྲལ་ཡག་དང་ད་དེ་འདྲས་ཀྱི་ལས་ངན་པ་བསགས་ཡག་གི་གཞི་ཆགས་ཀྱི་རེད། དེ་ཡིན་དུས་གསེར་འཇང་དུང་ལ་སོགས་པ་དེ་འདྲས་མ་བཞེངས་པས་དེ་སྐོར་ག་རེ་ཡིན་ནའི་རྒྱུ་ཆ་དེ་གས་དེ་ཕར་འདམ་བག་ལ་བསྲེས་ནས་འདམ་གྱི་མཆོད་རྟེན་ཅིག་བཞེངས་སོང་ནས། འོ་དེ་སྔོན་མ་འདམ་གྱི་མཆོད་རྟེན་འདྲ་པོ་ཅིག་ད་ག་རེ་ཟེར་དགོས་རེད། ས་འདམ་གྱི་མཆོད་རྟེན་ཡང་བཞེངས་ཡོད་རེད་བ། འཛམ་གླིང་རྒྱན་དུ་འོ་དེ་འདྲས་རེད། དེ་ཡིན་དུས་ད་ཨེ་ནི་སྤྱན་སྔའི་དགོངས་པ་དེ་ལ་ཡང་དེ་ནི་ད་ངའི་བླ་མ་འདི་བསྟན་པའི་བདག་པོ་སྐུ་དངོས་ཡིན། དེ་ཡིན་དུས་ངས་ད་བླ་མའི་ད་ཅིག་དགོངས་རྫོགས་ཀྱི་རྟེན་དེ་ལ་ཡང་དེ་ནི་སངས་རྒྱས་ཤཱཀྱ་ཐུབ་པའི་སྐུ་ཨེ་ནི་སྟོན་པ་ཐུབ་པའི་དབང་པོ་སྐུ་ཅིག་བཞེངས་དགོས་དགོངས་པ་དེ་འདྲས་ཅིག་ཡོད་དུས། དེ་ནས་འཇིག་རྟེན་མགོན་པོ་དངོས་སུ་དེ་ནི་སླར་ཡང་སྤྱན་སྔ་ལ་ཞལ་གཟིགས་ནས། བུ་ཁྱོད་ལྟར་ཡིན་གྱི་ང་ལྟར་ཡིན་ཟེར་བ་ད། ཁྱེད་རང་གི་འདོད་པ་ལྟར་དུ་དེ་ནས་སྒོ་མང་གི་ནང་ལ་ཡ་དེ་ནས་ཐུབ་དབང་གི་སྐུ་ཅིག་བཞེངས་ཟེར་བ་བཞེངས་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ང་ལྟར་ཡིན་གསུང་ཡ་དེ་ད་ལྟ་ཨ་ནི་རྟེན་འཛམ་གླིང་རྒྱན་གྱི་དེའི་ད་གཡས་ལ་ཡ་དེ་ནས་འཇིག་རྟེན་མགོན་པོ་དང་དགོངས་རྫོགས་ཀྱི་མཆོད་རྟེན་ཅིག་ད་ས་འབུམ་གྱི་མཆོད་རྟེན་ཅིག་བཞེངས་སོང་ནས་འོ་ད་དེ་འདྲས་ཀྱི། དེ་བྱས། དེ་ནི་ད་དེ་ཡིན་དུས་ཐུགས་རྗེ་ཆེན་པོས་གདུལ་བྱ་སྐྱོང་མཛད་དེར་ཟེར། ད་མདོར་ན་དངོས་གནས་བཤད་པ་ཡིན་ན་འཇིག་རྟེན་གསུམ་གྱི་མགོན་པོ་ཁོང་གི་སྐུ་ཚེ་ཧྲིལ་པོ་འདིའི་ཐོག་ནས་ཅིག་ང་རང་ཚོ་དམ་པའི་ཆོས་ལ་ཉམས་ལེན་གནང་སྟངས་ཡིན་ནའི་འདྲ། ད་བླ་མ་ལ་ཡང་གུས་པ་དང་བརྩེ་བ་བྱས་ནས་ཨེ་ནས་དེ་འདྲས་ཀྱི་ཅིག་གུས་ཞབས་མོས་གུས་གནང་སྟངས་ཀྱི་ཐོག་ནས་བཤད་པ་ཡིན་ནའི་འདྲ། ཆོས་ཕྱིར་གྱི་དེ་དཀའ་བ་སྤྱད་སྟངས་ཀྱི་ཐོག་ནས་བཤད་པ་ཡིན་ནའི་འདྲ། ད་ག་ནང་བཞིན་གྱི་ཅིག་ཨེ་ནི་ད་ཚུལ་གནས་ཐོས་དང་བསམ་ལྡན་པས། དགོན་པ་ལ་ནི་རབ་ཏུ་སྦྱོར་གསུངས་པ་ནང་བཞིན་གྱི་དེ་ནི་ཅིག་སློབ་མ་གདུལ་བྱ་སྐྱོང་སྟངས་ཀྱི་ཐོག་ནས་ཡིན་ནའི་ཨ་ནི་དེ་གས་ཐམས་ཅད་དངོས་གནས་གཞི་ཚུལ་ཁྲིམས་རྣམ་པར་དག་པའི་ཐོག་ལ་བཀོད་ནས་ཨ་ནི་དེའི་སྒང་ནས་དེ་ནི་བས་ཅིག་ཐེག་པ་ཆེན་པོའི་ཆོས་ལ་དེ་ནི་སངས་རྒྱས་ཀྱི་ཆོས་ལ་ཐོས་བསམ་བྱེད་སྟངས། ཐོས་བསམ་བྱས་པ་དེ་ཐོས་བསམ་བྱས་པ་གཅིག་པུ་ཙམ་མ་ཡིན་པ་ཨ་ནི་དངོས་གནས་རང་གིས་གང་ཤེས་པ་དང་གང་ཅིག་ཐུགས་ལ་མངའ་བ་དེ་དེ་ནི་དངོས་གནས་རང་གི་རྒྱུད་ཐོག་ལ་སྦྱར་ནས་འཇིག་རྟེན་ཚེ་འདི་དེ་ནི་ལྟོ་གོས་གཏམ་གསུམ་ལ་གྱོང་བསྐུར་ནས་མི་མིན་དབེན་པའི་རི་ཁྲོད་དང་དངོས་གནས་གནས་གསུམ་ལ་སོགས་པ་དེ་འདྲས་ལ་ཡ་དེ་ནི་རིག་པ་བསམ་གྱིས་མི་ཁྱབ་པ་ཅིག་རྒྱས་པར་མཛད་ནས་ད་དེ་འདྲས་ཀྱི་ཅིག་ད་ང་རང་ཚོ་བཀའ་དྲིན་འདྲ་བོ་བསམ་བློ་བཏང་ཡོང་པ་ཡིན་ན་ད་དངོས་འབྲེལ་དྲང་འབྲེལ་གྱི་འཇིག་རྟེན་གསུམ་གྱི་མགོན་པོ་སངས་རྒྱས་ཀྱི་བསྟན་པ་འདི་ལ་ཕྱག་རྗེས་ཆེན་པོ་གཅིག་དང་མཛད་རྗེས་ཆེན་པོ་གཅིག་བཞག་ཡོད་པ་དེ་ང་རང་ཚོ་བློ་གཟུ་བོར་གནས་པ་ཐམས་ཅད་ཀྱིས་ཀྱང་དགོངས་པ་ཡག་པོ་ཅིག་བཞེས་པ་ཡིན་ན་མཁྱེན་ཐུབ་པ་དང་རྟོགས་ཐུབ་པ་ཅིག་དེ་འདྲས་ཅིག་ཆགས་ཡོད་རེད་བསམ་གྱི་འདུག། དེ་ནི་འགྲོ་རྣམས་སྨིན་པར་མཛད་པའི་ཕྲིན་ལས་ཀྱིས། ཐུགས་དང་རིང་བསྲེལ་དབུ་ཐོད་བཞུགས་པ་ཡི། ཐུབ་པ་ཁམས་གསུམ་ཟིལ་གནོན་ཞེས་པ་དང་། རྟེན་མཆོག་འཛམ་གླིང་རྒྱན་སོགས་བཞེངས་པར་མཛད། ཟེར་ད་འདི་རེད། ད་ད་འདི་ཐུགས་དང་རིང་བསྲེལ་དབུ་ཐོད་དེ་གས་དེ་ད་བཞུགས་བསྡད་པ་དེ་ཨ་ནི་ཐུབ་པ་ཁམས་གསུམ་ཟིལ་གནོན་ཟེར་མཁན་ཅིག་ད་ལྟ་སྔ་མོ་འབྲི་གུང་མཐིལ་ལ་ཡ་སྒོ་མང་ཟེར་བྱས་ནས་དེ་ནས་གཙུག་ལག་ཁང་ཅིག་ཡོད་རེད། དེའི་ནང་ལ་ཡ་དེ་ནས་ཐུབ་པའི་སྐུ་བསམ་གྱིས་མི་ཁྱབ་པ་ཅིག་བཞུགས་ཡོད་རེད། དེའི་ད་གཙང་ལ་བཞག་ཡོད་ས་རེད། ཨ་ནི་ད་ག་ནང་བཞིན་གྱི་ཡང་རིང་བསྲེལ་དང་དེ་ཐུགས་གཅིག་དེ་ནས་གསེར་ཁང་གི་ད་ལྟ་ཆོས་རྗེ་བླ་མ་དེའི་ཐུགས་ཀ་ལ་བཞུགས་ཡོད་ས་རེད། ཨ་ནི་ཐུགས་གཅིག་དེ་འཛམ་གླིང་རྒྱན་ལ་བཞག། འོ་དེ་འདྲས་བྱས་ནས་ཐུགས་རྣམ་པ་གསུམ་དེ་ཨ་ནི་གཟུངས་གཞུག་རེ་རེ་བྱས་ནས་དེ་འདྲས་ཕུལ་ཡོད་རེད། དེ་ཡིན་དུས་ཙ་ནས་ད་ཡིན་ནས་ཅིག་ད་ལྟ་ད་ཅིག་དུས་ཀྱི་འགྱུར་བ་འདྲ་པོ་བྱུང་ནས་དེ་ནས་ད་རིག་གནས་གསར་བརྗེ་ལ་སོགས་པ་དེ་འདྲའི་སྐབས་ལ་འབྲི་གུང་མཐིལ་ཟེར་མཁན་དེ་དངོས་གནས་ད་མིང་གི་ལྷག་མ་ཙམ་ཡང་མེད་པ་ལྟ་བུ་ཆགས་ནས་གཏོར་བཤིག་ཚབས་ཆེན་པོ་དེ་འདྲ་ཅིག་ཕོག་པ་རེད། རེད་དེ་ཡིན་ན་ཡང་དེ་ནི་དངོས་གནས་སངས་རྒྱས་ཀྱི་བསྟན་པའི་ད་ཅིག་མཐའ་ལ་མ་ཐུག་པ་ཟེར་ནས་མི་འདུག། གདུལ་བྱ་སེམས་ཅན་གྱི་བསོད་ནམས་ཀྱི་བགོ་སྐལ་ད་དུང་ཅིག་གང་ལ་གང་འཚམ་འདྲ་བོ་ཡོད་བསྡད་པ་དེ་འདྲས་ཅིག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨེ་ནི་ད་འཇིག་རྟེན་གསུམ་གྱི་མགོན་པོ་སླར་ཡང་མི་ཡི་གཟུགས་སུ་བྱོན་པ་དེ་ནི་པད་འབྱུང་རྡོ་རྗེ་འཆང་ཨེ་ནི་འབྲི་གུང་གདན་ས་དེ་ལ་ཕེབས། ཨེ་ནི་དེ་འདྲས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་སླར་ཡང་དེ་ནི་སྐྱོབ་པའི་ཐུགས་གཅིག་ཕྱག་ཏུ་སོན་པ་རེད། ཨེ་ནི་ཐུགས་གཅིག་ཡོད་པ་དེ་ཨེ་ནི་ང་རང་རང་གི་དངོས་སུ་མཇལ་མྱོང་། དེ་འདྲས་ཅིག་གི་བྱིན་རླབས་ཞུ་ཡ་གོ་སྐབས་བྱུང་སོང་། ཨ་ནི་བཞུགས་སྒར་ཡིན་ནས་དེ་ཨ་ནི་དཔལ་མཆོག་རྡོ་རྗེ་འཆང་གི་དེ་ནི་འབྲི་གུང་མཐིལ་གྱི་དེ་ནི་གསེར་ཁང་ལ་ཡ་ཆོས་རྗེ་བླ་མའི་སྐུ་དེ་ནི་འཇིག་རྟེན་མགོན་པོ་སྐུ་ཅིག་བཞེངས་གནང་ནས་དེའི་ཐུགས་ཀའི་གཟུངས་གཞུག་ལ་ཡ་ཕུལ་གནང་བྱས་དེ་འདྲས་རེད། དེ་འདྲས་ཡིན་དུས་ད་དངོས་གནས་མདོར་ན་ཅིག་སངས་རྒྱས་ཀྱི་མཛད་པ་འཕྲིན་ལས་ཟེར་མཁན་དེ་རྟག་ཁྱབ་ལྷུན་གྲུབ་འབད་མེད་ཟེར་མཁན་ཅིག་ད་དེ་འདྲས་ཅིག་ཡོང་གི་ཡོད་རེད་བ། དེ་ཡིན་དུས་ད་དེ་འདྲས་ཀྱི་མཚོན་དོན་འདྲ་པོ་དངོས་གནས་ཡིན་ས་རེད་བསམ་གྱི་འདུག་དེ་བྱས་ད་དེ་ནས་འདས་དུས་ཀླུ་རིགས་འགྲོ་དང་མར་མེ་མཛད། མ་འོངས་བྱམས་པ་ད་ལྟ་ཤཱཀྱ་ཐུབ། ཀུན་གྱི་ངོ་བོ་མགོན་པོ་འབྲི་གུང་པ། བསྟན་པ་ཡུན་དུ་གནས་པའི་བཀྲ་ཤིས་ཤོག་ཟེར་བྱས་ནས། འོ་ད་འདི་སྤྱིར་གྱི་ང་རང་ཚོ་འཇིག་རྟེན་གསུམ་གྱི་མགོན་པོ་ཐུན་མོང་ད་ཐུན་མིན་ད་དེ་འདྲས་ཀྱི་ཅིག་རྣམ་ཐར་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད་བ། དེ་ཡིན་དུས་དེ་ནི་ང་རང་ཚོ་ཐུན་མོང་མ་ཡིན་པའི་ད་རྣམ་ཐར་གྱི་དབང་དུ་བཤད་པ་ཡིན་ན། ཨ་ནི་འདས་པའི་དུས་སུ་དེ་བཞིན་གཤེགས་པ་ཀླུ་རིགས་སྒྲོན་མ། ཨ་ནི་ད་ལྟའི་དུས་སུ་སངས་རྒྱས་ཤཱཀྱ་ཐུབ་པ། མ་འོངས་པའི་དུས་སུ་དེ་ནི་རྒྱལ་བ་བྱམས་པ་མགོན་པོ་ལ་སོགས་པ་ད་དེ་འདྲས་ཀྱི་ངོ་བོ་གྱུར་བསྡད་པ་ཅིག་ཡིན་པ་རེད། དེ་ཡིན་དུས་ཙ་ནས་ད་དེ་ཚོ་ཅིག་ང་རང་ཚོ་ད་དག་པའི་སྣང་བ་ཐོག་ནས་བཤད་པ་ཙམ་མ་ཡིན་པ་ཅིག་དངོས་གནས་ཀྱི་བསམ་བློ་ཞིབ་ཕྲ་འདྲ་པོ་བཏང་ཡོང་པ་ཡིན་ན། དེ་ནི་རྒྱལ་བ་ཐམས་ཅད་ཡེ་ཤེས་ཀློང་དུ་གཅིག་གསུངས་པ་ནང་བཞིན་གྱི་སངས་རྒྱས་དེ་ཐམས་ཅད་ཀྱི་དེ་ནི་ཨེ་ནི་ཐུགས་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན། ཨེ་ནི་ད་ག་ནང་བཞིན་གྱི་གདུལ་བྱ་སེམས་ཅན་སྐྱོང་གནང་ཡག་གི་དེ་ནི་མཛད་པ་འཕྲིན་ལས། ཨེ་ནི་དེ་འདྲ་ལ་བརྟེན་ཡོང་དུས་དེ་ནི་ཅིག་དུས་གསུམ་གྱི་སངས་རྒྱས་ཀྱི་ངོ་བོར་གྱུར་པ་ཟེར་ཡ་དེ་ད་དེ་འདྲའི་ཅིག་ལ་ཡ་ང་རང་ཚོ་གོ་བ་འདྲ་པོ་ཞེས་པ་ཡིན་ན་དེ་མ་འཚམས་པ་དང་མ་འོས་པ་འདྲ་པོ་གང་ཡང་མ་རེད། དེ་མ་རེད་དེ་ཡིན་ན་ཡང་སྤྱིར་བཏང་གི་ཅིག་ད་ང་རང་ཚོ་དཔེར་ན་ང་རང་ལྟ་བུ་ད་ངོས་ནས་བཤད་ཀྱི་ཡོད་རེད། དེ་ཅིག་ང་རང་ལྟ་བུ་ངོས་ནས་བཤད་པ་ཡིན་ན་ད་ང་རང་ཚོ་ཅིག་སོ་སོ་སྐྱེ་བོ་ཐ་མལ་པ་ཨ་ནི་བློ་གཉིས་འཛིན་གྱི་དྲི་མས་བསྒྲིབས་བསྡད་པའི་གང་ཟག་ཅིག་ཡིན་དུས། ཨ་ནི་ཅིག་དང་པོ་ནས་བླ་མ་དེ་སངས་རྒྱས་རེད། ཞེ་པོ་ཅིག་རེད་ཅེས་ཡར་ཞེ་པོ་ཅིག་གསུངས་ཤག་ཨ་ནི་དེ་ཡིན་དུས་དེ་ང་རང་ཚོ་འཇིག་རྟེན་དངོས་ཀྱི་འཚོ་བ་དང་ཁ་བྲལ་བསྡད་པ་ཅིག་ཆགས་འགྲོ་དུས། ཨ་ནི་ད་ཁོང་རྣམ་པ་ནི་སངས་རྒྱས་རེད། ཡི་གེ་ཡག་པས་ཅིག་མཐོ་ས་མཐོ་ས་རང་ལ་བཞུགས་བསྡད་མཁན་ཅིག་རེད། དེ་ནི་ང་ཚོ་ནི་སེམས་ཅན་རེད། དེ་ནི་ད་ང་ཚོ་ནི་ད་དངོས་གནས་མ་ཅིག་དམའ་ས་འདྲ་པོ་ཅིག་ལ་བསྡད་མཁན་ཅིག་རེད་བསམ་པའི་དེ་འདྲའི་གི་བསམ་བློའི་འདུ་ཤེས་འདྲ་པོ་ཅིག་འཆར་ཡོང་གི་འདུག་བ། དེ་ཡིན་དུས་དེ་ནི་ངས་ད་ལྟ་ཅིག་ད་2800ཨ་ནི་དགོངས་པ་མྱ་ངན་ལས་འདས་ནས་ལོ་800རྗེས་དྲན་གྱི་སྐབས་ལ་ཡ་ཅིག་རྩོམ་རེ་ཅིག་བྲིས་དགོས་རེད་ཟེར་བྱས་ནས་སྤྱི་ཁྱབ་ལྷན་ཁང་གིས་དེ་དུས་བཀའ་འདྲ་པོ་གནང་། དེ་འདྲས་མི་སྤྱི་ཁྱབ་ལྷན་ཁང་གིས་བཀའ་གནང་བ་ཡིན་ཙང་དེ་ནས་བཀའ་དེ་ལ་ཅིག་ལྡོག་མ་ནུས་པ་འདྲ་པོ་བྱས་བྱས། ཨ་ནི་སྐབས་དེ་དུས་ད་ད་ལྟ་ཁ་སང་ངས་ཞུས་པ་ལྟར་རེད། གཙོ་བོ་ཅིག་རྣམ་ཐར་རྡོ་རྗེ་འབར་བ་དང་ཨ་ནི་ད་ག་ནང་བཞིན་གྱི་འབྲི་གུང་པདྨའི་རྒྱལ་མཚན་གྱི་ཆོས་འབྱུང་ཨ་ནི་དེ་གས་དེ་གཞིར་འདྲ་པོ་བཟུང་། ཨ་ནི་དེའི་ནང་ནས་ད་ཅིག་ཏོག་ཙམ་གོང་འོག་དེ་ཚོ་ད་ཅིག་སྡེ་ཚན་སྡེ་ཚན་འདྲ་པོ་ཅིག་ཡང་ཁོ་རྩོམ་རྒྱག་དུས་ཙ་ནས་དེ་ནས་ཡང་ཅིག་སྡེ་ཚན་འདྲ་པོ་ཅིག་མ་ཕེབས་པ་ཡང་ཅིག་ཏོག་ཙམ་ཚིག་ཁོ་འགྲིག་མ་འགྲིག་དེ་འདྲ་ཡོང་གི་འདུག་དེ་ཡིན་དུས་ཙ་ནས་དེ་ནས་དེའི་ནང་ནས་ད་སྤྱིར་བཏང་གི་ཐུན་མོང་ཕྱི་ཡི་རྣམ་པར་ཐར་པ། ཨ་ནི་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་དེ་ཡིན་ནའི་ད་གང་ལྟར། ཁོང་དངོས་གནས་ཡེ་ནས་མངོན་པར་རྫོགས་པར་སངས་རྒྱས་ཟིན་པ་ཡིན་ན་ཡང་ད་ལྟ་ང་རང་ཚོ་གདུལ་བྱའི་སྣང་ངོ་ལ་དེ་ནི་དངོས་གནས་གདན་དུ་བཙུན་མོ་ཕྱོགས་སུ་སྐུ་བལྟམས། ཨ་ནི་སྐུ་བལྟམས་པ་ལྟར་དུ་དེ་ནི་ཆུང་དུས་ནས་ཅིག་བསླབ་པ་སློབ་གཉེར་གནང་། ཨ་ནི་ད་ག་ནང་བཞིན་གྱི་དགེ་བའི་བཤེས་གཉེན་བསྟེན། དེ་ནི་ཐོས་པ་བསམ་པ། དེ་ནི་སྒོམ་པ་ཉམས་སུ་ལེན་པ། ཨ་ནི་མཐར་གྱིས་སྒོམ་པ་ཉམས་ལེན་གནང་བའི་སྐབས་ལ་ཨ་ནི་ཅིག་གེགས་དང་གོལ་ས་ལ་སོགས་པ་དེ་འདྲའི་འཕྲད། ཨ་ནི་དེ་གས་དེ་དེ་ནི་ད་དངོས་གནས་ཅིག་མཐར་ཉམས་ལེན་གྱི་ཐོག་ནས་ཨ་ནི་ད་སྤང་བྱ་ཐམས་ཅད་གཉེན་པོས་ཨ་ནི་འཇོམས་ཐུབ་པ་དེ་འདྲའི་ཅིག་གི་ད་རྣམ་པར་རྒྱལ་ཐུབ་པ་དེ་འདྲའི་ཅིག་བྱུང་ནས་མཐར་དངོས་གནས་ཅིག་ད་འཇིག་རྟེན་འདིའི་ཁམས་ལ། བསྟན་པ་དང་སེམས་ཅན་ལ་མཛད་པ་བསམ་གྱིས་མི་ཁྱབ་པ་ཅིག་བསྐྱངས་པའི་གནས་ཚུལ་གྱི་ཚུལ་དེ་ད་ཅིག་རོབ་བསྡུས་འདྲ་པོ་ཞུས་ན་དེ་འདྲ་རེད། དེ་ཡིན་དུས་ཙ་ནས་དེ་ནི་འཇིག་རྟེན་མགོན་པོ་རྣམ་ཐར་གཞན་དག་མང་པོ་ཡོད་རེད་བ། དེ་འདྲ་ཡིན་དུས་དེ་ནི་རྣམ་པ་ཚོ་དུས་ཚོད་ཡོད་དུས་དེ་ནི་ཏོག་ཙམ་ཏོག་ཙམ་གཟིགས་ཐུབ་པ་ཡིན་ནའི་དེ་གལ་ཆེན་པོ་འདུག་ག་རེ་ཟེར་ན་རྣམ་ཐར་ལྟ་ཡག་དེ་ཏོག་ཙམ་ང་རང་ཚོ་རང་གི་སེམས་རྒྱུད་ལ་ཚུར་ཏོག་ཙམ་ཕན་ཐོགས་བྱེད་ཡག་དེ་ཏོག་ཙམ་ཤུགས་ཆེ་འདྲ་པོ་ཡོང་གི་འདུག་ག་རེ་ཟེར་ན་དངོས་གནས་ད་ཁོང་རྣམ་པས་ཨ་ནི་འདི་འདྲའི་གི་ད་སྐུ་ལས་ཤིག་བསྐྱོན། འདི་འདྲའི་གི་ཅིག་ཉམས་ལེན་འདྲ་པོ་གནང་ནས་ ཁོང་རྣམ་པ་ལ་མཐར་ཐུག་འབྲས་བུ་བླ་ན་མེད་པ་འདི་འདྲས་ཅིག་ཐོབ་ཐུབ་འདུག་དེ་ཡིན་དུས་དེ་ནི་ང་ཚོ་ཡིན་ནའི་ཅིག་ད་ཁམས་བདེ་བར་གཤེགས་པའི་སྙིང་པོ་ཡོད་པ་ནས་གཅིག་པ་རེད། དེ་ནས་དེ་ཡིན་དུས་ཙང་ནས་ད་ལྟ་ང་རང་ཚོ་ཅིག་ཨེ་ནི་དལ་འབྱོར་གྱི་མི་ལུས་ཐོབ། ཨེ་ནི་དམ་པའི་ཆོས་དང་མཇལ། འདི་འདྲས་ཀྱི་གོ་སྐབས་ཅིག་ཡོད་དུས་རང་གི་དུས་ཚོད་དེ་རང་གི་འཕྲོ་བརླག་མ་བཏང་པ་བྱེད་ཀྱི་ཡིན་ན། ཨེ་ནི་ང་རང་ཚོ་ལ་ཅིག་གང་ལ་གང་འཚམ་གྱི་ཅིག་ཆེ་ཆུང་མང་ཉུང་ལ་མ་གཏོགས་པའི་གྲུབ་འབྲས་ཅིག་ཡོང་རྒྱུ་ཡོད་རེད་ཨ་བསམ་པའི་ཅིག་སེམས་ཤུགས་སྐྱེ་ཡ་ཟེར་ནས་མི་འདུག་དེ་འདྲས་ཅིག་ཡོང་བསྡད་པའི་གནས་ཚུལ་ཞིག་འདུག་དེ་ཡིན་དུས་ཨེ་ནི་རྣམ་ཐར་དེ་གཟིགས་ཡ་དེ་ད་ཅིག་ང་ཚོ་སྤྱིར་བཏང་གི་འཇིག་རྟེན་གྱི་ཐོག་གི་སྒྲུང་ཉན་པ་ལྟ་བུ་མ་ཡིན་པ། ཨེ་ནི་དེའི་ནང་གི་དོན་དག་དེ་གས་དེ་ང་རང་ཚོ་ཐུགས་རྒྱུད་ལ་ཚུར་ཟུང་འབྲེལ་གནང་ཐུབ་པ་ཡིན་ན། ཨེ་ནི་ཕན་ཐོགས་བསམ་གྱིས་མི་ཁྱབ་པ་ཡོང་གི་རེད་བསམ། དེ་འདྲ་ཞིག་འདུག